This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པའི་ཚེས་13དང་ཕྱི་ལོ་2024ལོའི་སྤྱི་ཟླ་12པའི་ཚེས་13རེས་གཟའ་པ་སངས་ཀྱི་ཕྱི་དྲོའི་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བདེ་སྐྱིད་ལགས། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མོ་དབྱངས་སྒྲོན་བཅས་ང་ཚོ་ཐུན་མོང་ནས། ཐོག་མར་ང་ཚོའི་གསན་མཁན་རྣམ་པ་ཚོར་མཛའ་བརྩེའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་གཤམ་ལ་རིམ་པས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་པ་རྣམས་ལ་དད་རྟེན་དུ་སྐུ་སྒེར་གྱི་ན་བཟའ་དང་སྟོན་པའི་སྐུ་བརྙན་བཅས་བསྩལ་གནང་ཡོད་པ་སོགས་དེ་རིང་གི་གལ་ཆེའི་གསར་འགྱུར་ཁག་དང་། དེ་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་ནེ་ཐར་ལན་ཌི་རྒྱལ་ཁབ་ནང་བོད་དོན་ཞུ་སྐུལ་གནང་བཞིན་པའི་སྐོར་དང་། ལྷོ་ཨེ་ཤི་ཡའི་ལེ་ཚན་ནང་ཉེ་ཆར་ཐའི་ལེན་ཌིའི་སྐུ་ཚབ་འཐུས་མི་20ལས་གྲུབ་པའི་ཚོགས་ཆུང་ཞིག་རྒྱ་གར་ནང་ཕེབས་འབྱོར་གྱིས་མེ་འཁོར་དང་གངྒཱ་མཆོད་མཇལ་གནས་སྐོར་ཐེངས་བཞི་པ་ཞེས་པའི་མིང་བྱང་འོག་ཡུལ་གྲུ་གཉིས་བར་མཛའ་མཐུན་གྱི་འབྲེལ་ལམ་གོང་མཐོར་གཏོང་རྒྱུའི་ལས་གཞི་སྤེལ་བ་དེ་ལེགས་གྲུབ་བྱུང་བའི་སྐོར་ཞིག་དང་། དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་པེ་རི་སུ་གནས་སྡོད་ཀུན་དགའ་རྡོ་རྗེ་ལགས་ཀྱིས་སྐྲ་བཞར་བ་བརྒྱུད་དཀའ་ངལ་ཅན་རྣམས་ལ་མཐུན་འགྱུར་སྦྱོར་སྤྲོད་བྱས་པ་མ་ཟད། ཁོང་གི་དང་བླངས་ཚོགས་པ་དེར་གཟེངས་རྟགས་བྱ་དགའ་ཐོབ་ཡོད་པ་སོགས་ཀྱི་སྐོར་སྙན་སྒྲོན་ཞུ་རྒྱུ་དང་། དེ་ནས་བུད་མེད་དང་སྤྱི་ཚོགས་ལེ་ཚན་དང་མཇུག་ཏུ་འོད་ཟེར་གྱི་གླེང་སྟེགས་ཞེས་པའི་ལེ་ཚན་བཅས་གསར་འགྱུར་དང་ལེ་ཚན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཐེངས་འདིའི་ལས་རིམ་གྱི་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་རུ་སུའི་དད་ལྡན་པ་རྣམས་ལ་དད་རྟེན་དུ་སྐུ་སྒེར་གྱི་ན་བཟའ་དང་སྟོན་པའི་སྐུ་བརྙན་བཅས་གསོལ་སྩལ་གནང་ཡོད་པའི་སྐོར། དེ་གའི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་སྔོན་ལ་གསན་གནང་གི་རེད། བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་མང་དག་ཅིག་ལ་བདུན་རེའི་ནང་གི་ཉིན་གསུམ་རིང་འཆར་ཅན་མཇལ་ཁ་གནང་གི་ཡོད་པ་བཞིན། དེ་རིང་ཟླ་12པའི་ཚེས་13ཉིན་ཨུ་རུ་སུའི་སན་པི་ཏེར་སྦག་གྲོང་ཁྱེར་ནས་ཡིན་པའི་དད་ལྡན་པ་ཁྱོན་21ཙམ་ལ་ཡང་མཇལ་ཁ་སྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་མཚམས་སུ་དེ་སྔ་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་སྒོ་མང་གྲྭ་ཚང་དུ་སློབ་གཉེར་གནང་མྱོང་བ་ཨུ་རུ་སུའི་དགེ་སློང་ཡེ་ཤེས་ཚེ་རིང་ལགས་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨུ་རུ་སུའི་ནང་ཕེབས་ཐུབ་ཀྱི་མེད་པས། ཨུ་རུ་སུའི་དད་ལྡན་པ་རྣམས་མགོན་པོ་མཆོག་ལ་མཇལ་འདུན་ཤུགས་དྲག་ཡོད་སྟབས། ཐེངས་དེར་ཁོང་རྣམས་ཆེད་དུ་མགོན་པོ་མཆོག་གི་མཇལ་ཁ་ཞུ་རུ་བཅར་ཡོད་པ་དང་། ༸གོང་ས་མཆོག་གིས་ཁོང་ཚོ་ལ་དད་རྟེན་དུ་ཁོང་སྐུ་སྒེར་གྱི་ན་བཟའ་དང་སྟོན་པའི་སྐུ་བརྙན་བཅས་གནང་བྱུང་བ་ནི་ཤིན་ཏུ་ནས་ཀྱང་བྱིན་རླབས་ཆེན་པོ་དང་སྐལ་པ་བཟང་པོ་བྱུང་བ་མ་ཟད། འབྱུང་འགྱུར་ཨུ་རུ་སུའི་གྲོང་ཁྱེར་སན་པི་ཏེར་སྦག་ནང་རྟེན་གཞི་བྱས་པའི་ཀུན་རྩེ་མཆོད་གནས་གྲྭ་ཚང་དུ་རྟེན་རྫས་སླད་དུ་འཇོག་རྒྱུ་ཡིན་པས། མ་འོངས་པར་ཨུ་རུ་སུའི་དད་ལྡན་པ་མང་དག་ཅིག་ལའང་བྱིན་རླབས་ཐོབ་ངེས་རེད་ཅེས་གསུངས་བྱུང་། ང་ཚོ་ག་རེ་རེད་ཟེར་ན་རྟེན་འབྲེལ་འགྲིག་གི་ཡོད་རེད། ངོ་མ་ང་ཚོ་སན་པི་ཏེར་སྦག་དགོན་པ་ལ་སྐུ་ཕྲེང་13པ་ནས་འབྲེལ་བ་ཡོད་རེད་བ། དེ་སོང་ཙང་སྐུ་ཕྲེང་14པ་གི་ངོ་མ་མར་ཤོག་ཡོད་དེ་ཁ་ལ་ཕེབས་ཡོད་རེད། དེ་སོང་ཙང་ང་ཚོ་རྒྱལ་བ་རིན་པོ་ཆེ་ལ་སེང་ཁྲི་ཕུལ་ཡོད་རེད། སེང་ཁྲི་གསར་པ་ཅིག་བཟོས་ཡོད་རེད། དེ་སོང་ཙང་དེ་སྒང་ལ་ང་ཚོ་རྒྱལ་བ་རིན་པོ་ཆེ་རང་གི་ན་བཟའ་དང་དེ་ཚོ་བཞག་ཡོད་ན་དེ་འདྲའི་ཡག་བཟང་པོ་བརྩིས་ནས་དེ་འདྲའི་རྒྱལ་བ་རིན་པོ་ཆེ་ལ་ན་བཟའ་ཕུལ་ན་རྒྱལ་བ་རིན་པོ་ཆེ་གི་ཞྭ་སེར་དང་ན་བཟའ་དེ་ཕུལ་སོང་ང་ཚོ་ལ། གཞན་ཡང་རྣམ་དག་བསྟན་འཕེལ་ལགས་ནས་དེ་སྔ་ཁོང་ལོ་ཆུང་གི་སྐབས་མགོན་པོ་མཆོག་ཐེངས་དང་པོར་ཡོ་རོབ་ཧྥིན་ལན་གྱི་རྒྱལ་ཁབ་ཏུ་མཇལ་མྱོང་ཡོད་ཅིང་། ད་རེས་མགོན་པོ་མཆོག་ཞལ་མཇལ་གྱི་སྐལ་བཟང་བྱུང་བ་ནི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པས་སེམས་ཚོར་ཤིན་ཏུ་ནས་མི་འདྲ་བ་ཞིག་བྱུང་སྐོར་འགྲེལ་བརྗོད་གནང་བྱུང་། 20 years ago to Finland and I first time see a little guy. དེ་སྔ་ངས་མི་ལོ་20ལྷག་གི་སྔོན་ཏེ་ང་ལོ་14ཙམ་ཡིན་དུས་མགོན་པོ་མཆོག་ཧྥིན་ལན་དུ་མཇལ་མྱོང་ཡོད། སྐབས་དེར་མགོན་པོ་མཆོག་ནས་ཁོང་གི་ཡབ་ཡུམ་གཉིས་སྐོར་གསུངས་པ་དང་། ལྷག་པར་དུ་ཕ་མ་ཚོས་ཕྲུ་གུ་རྣམས་ལོ་ཆུང་གི་སྐབས་ནས་བྱམས་བརྩེས་སྐྱོང་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་པ་ཞིག་དྲན་གྱི་འདུག་ཡིན་ན་ཡང་སྐབས་དེར་ང་རང་ཕྲུ་གུ་ཆུང་ཆུང་ཞིག་ཡིན་པས་ངས་དེ་ཙམ་དོ་སྣང་དང་གོ་དོན་རྟོགས་ཐུབ་ཀྱི་མེད། ད་ལྟ་ལོ་བཅུ་ཕྲག་གཉིས་ཙམ་གྱི་རྗེས་སུ་བསྐྱར་དུ་མགོན་པོ་མཆོག་ཞལ་མཇལ་བྱུང་སྟེ། ངའི་སེམས་ནང་དམིགས་བསལ་གྱི་ཞི་བདེ་དང་སེམས་ཤུགས་འཕར་མ་ཞིག་སྐྱེས་སོང་། རྩ་བའི་ཨུ་རུ་སུའི་གྲོང་ཁྱེར་སན་པི་ཏར་སི་བྷག་ནང་རྟེན་གཞི་བྱས་པའི་ཀུན་རྩེའི་མཆོད་གནས་གྲྭ་ཚང་ནི་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གི་ཐུགས་བཀོད་དང་མཚན་བཅས་གསོལ་སྩལ་བཞིན་བུར་ཡཱད་རྒྱལ་ཕྲན་གྱི་གསོ་རིག་མཚན་ཞབས་ངག་དབང་བློ་བཟང་མཆོག་ཨུ་རུ་སུའི་ནང་ཆེད་ཕེབས་ཀྱིས་ཨུ་རུ་སུའི་གོང་མ་ཛར་ནས་ཆོག་མཆན་ཐོབ་པ་བརྒྱུད་ཕྱི་ལོ་1909ལོ་ནས་གསར་བཞེངས་དབུ་འཛུགས་ཞུས་ཏེ་ཕྱི་ལོ་1915ལོར་ཡོངས་སུ་ལེགས་པར་གྲུབ་པ་དེར། གྲྭ་ཚང་གསར་བཞེངས་ཀྱི་མཐུན་རྐྱེན་དུ་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་གིས་དངུལ་སྲང་ཁྲི་ཕྲག་ལྔ་གསོལ་རས་སུ་བསྩལ་བ་མཚན་ཞབས་རྡོ་རྗེ་ཡི་ཕམ་ངག་དབང་བློ་བཟང་གི་མཛད་རྣམ་ཚིགས་བཅད་མར་འཁོད་ཡོད་པ་རེད། ཨུ་རུ་སུའི་རྒྱལ་ས་རྙིང་པའི་ནང་གི་བོད་བརྒྱུད་ནང་བསྟན་གྱི་གྲྭ་ཚང་ཐོག་མ་དེ་ནི། སྤྱི་ལོ་1917ལོ་ནས་ཨུ་རུ་སུའི་དམར་དམག་གིས་གཏོར་བཤིག་དང་དགེ་འདུན་པ་ཚོར་བཙན་གནོན་དང་བཙོན་འཇུག་ཚབས་ཆེན་བྱས་ཡོད་ཅིང་། ཕྱི་ལོ་1933ལོར་རྒྱལ་དབང་13པ་ཆེན་པོ་མཆོག་དགོངས་པ་གཞན་དོན་དུ་གཤེགས་སྐབས་དུང་མཆོད་ཚོགས་ཐུབ་པའི་གནས་ཚུལ་བྱུང་ཡོད་ན་ཡང་། ཕྱི་ལོ་1935ལོ་ནས་ཨུ་རུ་སུའི་དམར་ཤོག་གིས་ཆོས་སྒོ་བརྒྱབ་སྟེ་མི་ལོ་50རིང་ཆོས་ཕྱོགས་ཀྱི་བྱ་བ་སྒྲུབ་བཅུག་མེད་པ་དེར། ཕྱི་ལོ་1987བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་གར་ཆིབས་བསྒྱུར་གནང་བ་དང་། ཕྱི་ལོ་1989ལོར་དངོས་སུ་ཆོས་སྒོ་ཕྱེས་ཏེ། ལ་དྭགས་བ་ཀུ་ལ་རིན་པོ་ཆེ་མཆོག་གིས་གྲྭ་ཚང་དེར་ཆོས་ཕྱོགས་ཀྱི་མཛད་འཕྲིན་བསྐྱངས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་དབང་མོ་ནས། ཐེངས་འདིའི་གསར་འགྱུར་གུས་མོ་དབྱངས་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་ཇིམ་མེག་གོ་ཝིན་མཆོག་གིས་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་དཔེ་མཛོད་ཁང་དུ་དཔེ་མཛོད་ཀྱི་མཛད་སྒོའི་ཐོག་བོད་པའི་སྐད་ཡིག་སྲུང་སྐྱོབ་གནང་བར་རྗེས་སུ་ཡི་རངས་ཞུས་གནང་འདུག་ཁ་སང་སྤྱི་ཟླ་12པའི་ཚེས་12ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་དུ་གྲོས་ཚོགས་འཐུས་མི་སྐུ་ཞབས་མེག་ཝིན་མཆོག་གིས་དགེ་བཤེས་བློ་བཟང་སྨོན་ལམ་ལགས་ཀྱིས་མི་ལོ་20འི་རིང་སྐུ་ངལ་བསྐྱོན་ནས་བོད་ཀྱི་བརྡ་དག་གི་བརྩམས་ཆོས་ཆེན་མོ་སྨོན་ལམ་ཟླ་གསར་ཚིག་མཛོད་པོད་223ཅན་ཞིག་གྲོས་ཚོགས་ཀྱི་དཔེ་མཛོད་ཁང་དུ་ཕུལ་བའི་དམིགས་བསལ་མཛད་སྒོའི་ཐོག་གྲོས་ཚོགས་ཀྱི་དཔེ་མཛོད་ཁང་ལ་ཐུགས་རྗེ་ཆེ་ཞུས་གནང་བ་དང་། དགེ་བཤེས་སྨོན་ལམ་ལགས་ནི་གསར་གཏོད་པ་ཞིག་ཡིན་པ་མ་ཟད། མིང་དོན་མཚུངས་པའི་རིག་པའི་གནས་ཀུན་ལ་མཁྱེན་པ་ཞིག་ཡིན་པའི་བསྔགས་བརྗོད་གནང་འདུག་ཡང་ཁོང་གིས་དགེ་བཤེས་སྨོན་ལམ་ལགས་ཀྱིས་བོད་སྐད་ཡིག་སྲུང་སྐྱོབ་དང་འཛམ་གླིང་སྤྱི་ལ་ཁོང་གི་ཕྱག་ལས་དེ་གལ་ཆེན་པོ་ཞིག་ཡིན་པར་བརྟེན་ནས་བོད་མི་རིགས་རྒྱུན་གནས་ཐུབ་རྒྱུར་ཕན་ཐོགས་ཆེན་པོ་ཡོད་པ་རེད་ཅེས་མེག་གོ་ཝིན་མཆོག་གིས་མུ་མཐུད་གསལ་སྟོན་གནང་འདུག་ཡང་ཇིམ་མེག་ཝིན་མཆོག་གིས་དེ་གར་འཚོགས་པའི་ལས་རིམ་གྱིས་བོད་ནང་རྒྱ་ནག་གི་སྲིད་བྱུས་ལག་བསྟར་ལ་བརྟེན་ནས་བོད་པའི་སྐད་ཡིག་དང་རིག་གཞུང་རྒྱུན་འཛིན་བྱེད་རྒྱུར་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། བརྡ་ཆད་འདིས་བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐད་ཀྱི་བྱེད་སྒོའི་ཐོག་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་དང་། གོ་སྐབས་འདི་བཟུང་ནས་རྒྱ་ནག་གཞུང་གིས་བོད་ཕྲུག་རྣམས་རང་གི་ནང་མི་དང་བཙན་དབང་གིས་ཁ་བྲལ་ནས་མི་སེར་སྤེལ་ཡུལ་གྱི་སློབ་གྲྭར་བཅུག་སྟེ་རྒྱ་སྐད་རྒྱ་ཡིག་གི་སློབ་གསོ་སྤྲོད་བཞིན་པ་བཅས་བོད་ཀྱི་ངོ་བོ་རྩ་མེད་གཏོང་བཞིན་པའི་བྱ་སྤྱོད་ལ་སྐྱོན་བརྗོད་དང་། འཛམ་གླིང་ཡོངས་ནས་དེ་ལྟ་བུའི་སྲིད་བྱུས་ལ་ངོ་རྒོལ་དང་བོད་མིའི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ལ་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཞུས་གནང་འདུག་ཡང་ཁོང་གིས་དགེ་བཤེས་སྨོན་ལམ་ལགས་ཀྱི་ལས་དོན་ལྟ་བུར་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པའི་གནད་དོན་ལ་ནན་བརྗོད་གནང་བའི་ཐོག་དེ་ནི་མ་འོངས་པར་ཕུལ་བའི་ལེགས་སྐྱེས་ཤིག་རེད་ཅེས་གསུངས་ཏེ། བོད་མི་ཚོས་རང་ཡུལ་དུ་རང་དབང་གི་ཐོག་ནས་སྐད་ཡིག་དང་རིག་གཞུང་གོང་འཕེལ་གཏོང་ཐུབ་པའི་མ་འོངས་པ་ཞིག་ལ་རེ་སྒུག་གནང་ཞིང་། བོད་མི་མི་རེ་ངོ་རེའི་མདུན་དུ་ལངས་ནས་བོད་མིར་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཁས་ལེན་བསྐྱར་དུ་གནང་ཡོད་ཅེས་གསལ་སྟོན་གནང་འདུག་སྤྱིར་ད་རེས་ཀྱི་བྱེད་སྒོ་དེའི་བརྒྱུད་རིམ་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་གནང་རྒྱུ་ནི་ཛ་དྲག་གི་གནས་སྟངས་ཤིག་ཡིན་པ་དང་། གནའ་བོའི་ཤེས་རབ་དང་དེང་རབས་ཀྱི་གསར་གཏོད་བར་ལ་འཕྲུལ་རིག་ནི་ཟམ་པ་ལྟ་བུ་ཞིག་ཡིན་པའི་དོན་དངོས་སུ་སྟོན་པའི་བྱེད་སྒོ་ཞིག་ཡིན་པ་རེད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་གླེང་སྟེགས་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཤེས་ཡོན་སྲིད་བྱུས་བརྒྱུད་བོད་མིའི་ངོ་བོ་རྩ་མེད་གཏོང་བཞིན་ཡོད་པའི་སྐོར་གླེང་སློང་གནང་འདུག་དེ་ཡང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པའི་ཐོག་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་ཀྱི་གནད་དོན་དང་འབྲེལ་བའི་གྲོས་ཚོགས་ཐེངས་17པ་དེ་ཇི་ནི་ཝའི་གྲོང་ཁྱེར་དུ་འཚོགས་བཞིན་པ་དང་བསྟུན། ཁ་སང་ཚོགས་འདུའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱ་ནག་གཞུང་གིས་བུ་ཕྲུག་ཚོར་རྒྱ་སྒྱུར་གྱི་སློབ་གསོ་སྤྲོད་པ་སོགས་ཀྱི་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བོད་མིའི་ངོ་བོ་རྩ་མེད་གཏོང་བཞིན་པའི་གནས་སྟངས་ཐེར་འདོན་གནང་སྟེ། དེའི་ཐོག་གླེང་སློང་གནང་འདུག་ཕྱི་ཟླ་11པའི་ ཚེས་28་དང་29་ཉིན་གྲངས་གཉིས་རིང་འཚོགས་པའི་གླེང་སྟེགས་ཉིན་གཉིས་པ་དེའི་བརྗོད་གཞི་གཙོ་བོ་ནི་འདི་ལོ་གྲངས་ཉུང་མི་རིགས་ཀྱི་མངོན་འདོད་དང་འབྲེལ་བའི་སྐོར་སོགས་ཡིན་ཞིང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་འགན་འཛིན་སྐུ་ཞབས་ཝོལ་ཀར་ཊུརཀ་ཡིས་ཚོགས་འདུ་དབུ་འབྱེད་ཀྱི་གཏམ་བཤད་སྐབས། གྲངས་ཉུང་མི་རིགས་ཀྱི་སྐད་ཆ་ཤོད་དབང་འཕྲོག་པ་ནི་ཁོ་ཚོའི་ཐོབ་ཐང་ཆེ་བ་རྣམས་འཕྲོག་པའི་གོམ་སྟབས་དང་པོ་དེ་ཡིན་པ་དང་། དེས་གྲངས་ཉུང་མི་རིགས་ཀྱི་སྐོར་ལ་མཚོན་བྱེད་ངན་པ་དང་རྫུན་མ་རྣམས་ལ་ཆ་ཤས་སྤྲད་པ་དང་། སྔོན་འགྲོའི་ལྟ་སྟངས་རྒྱུན་འཁྱོངས་བྱེད་པ། ཕྱོགས་ལྷུང་གི་བསམ་བློ་སྐྱེད་པ། འཁོན་སེམས་སློང་བ་བཅས་བྱེད་ཀྱི་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་ནི་རྒྱ་ནག་གཞུང་གིས་བོད་མི་དང་ཡུ་གུར་བ་ལྟ་བུའི་གྲངས་ཉུང་མི་རིགས་ཚོའི་ཐོག་ག་རེ་བྱེད་བཞིན་པ་དེ་ག་རང་རེད། བོད་མི་ཚོ་ནི་རྗེས་ལུས་ཐེབས་པ་དང་དེང་རབས་ཅན་དུ་འགྱུར་དགོས་པ་ཞིག་ཡིན་པར་མཚོན་པ་བརྒྱུད། རྒྱ་ནག་གཞུང་གིས་གནོད་ཚབས་ཆེ་བའི་སྔོན་འགྲོའི་ལྟ་སྟངས་རྣམས་རྒྱུན་འཁྱོངས་བྱེད་པ་དང་། བོད་པའི་ངོ་བོ་ལ་གནོད་སྐྱོན་གཏོང་བ། བོད་མིའི་ཕྱུག་པོའི་རིག་གཞུང་ཤུལ་ལྷག་ལ་དམའ་འབེབས་བྱེད་པ་དང་སྣང་མེད་གཏོང་བཞིན་ཡོད་པའི་དགོངས་ཚུལ་བཏོན་གནང་ཡོད་པ་རེད། ཡང་བོད་དོན་ལས་འགུལ་ཁང་གི་སྲིད་བྱུས་དང་ཞུ་གཏུག་རིག་པའི་འགན་འཛིན་བོན་ཌ་ཡིས། ཤེས་ཡོན་སློབ་གསོའི་རིག་གཞུང་སྣ་མང་ལ་བརྩི་མཐོང་བྱེད་དགོས་པ་ལས་རྩ་མེད་གཏོང་མི་རུང་། བུ་ཕྲུག་ཚོར་བོད་པ་ཞིག་ཡིན་པ་དང་རང་ཉིད་གང་ནས་ཡོང་བ། རང་གི་ཤེས་ཡོན་དང་ལོ་རྒྱུས་ལ་སྤོབས་པ་བྱེད་བཞིན་པ་ཞིག་ཏུ་འཚར་ལོངས་ཡོང་བའི་ཐོབ་ཐང་ཡོད་ཅེས་བརྗོད་ནས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་ཐོག་བུ་ཕྲུག་གི་ཐོབ་ཐང་ལ་བརྩི་མཐོང་བྱེད་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲངས་ཉུང་མི་རིགས་གནད་དོན་གྱི་གླེང་སྟེགས་ཞེས་པ་དེ་ནི་མི་ལོ་17་སྔོན་གསར་འཛུགས་གནང་བ་ཞིག་དང་། དེ་ནི་གྲངས་ཉུང་མི་རིགས་ཀྱི་གནད་དོན་ཐོག་གྲོས་མོལ་དང་མཉམ་ལས་བྱེད་པའི་རྟེན་གཞི་ལྟ་བུ་ཞིག་ཆགས་ཀྱི་ཡོད་པ་རེད། འདི་ལོའི་ཚོགས་འདུར་མི་གྲངས་690་ལྷག་ཙམ་མཉམ་ཞུགས་གནང་ཡོད་པ་དང་། དེའི་ཁོངས་སུ་གྲངས་ཉུང་མི་རིགས་དང་གཞུང་འབྲེལ་མིན་པའི་ཚོགས་པ། མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་ལས་དོན་ཁང་སོགས་ནས་ཡིན་པ་རེད། འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་མིའི་ཐོག་ལ་གྲངས་ཉུང་མི་རིགས་ཞེས་པའི་ཐ་སྙད་དེ་ངོས་ལེན་བྱེད་ཀྱི་མེད་ཀྱང་། གླེང་སྟེགས་དེ་བརྒྱུད་བོད་མིའི་གནས་སྟངས་ངོ་སྤྲོད་དང་བོད་མིའི་ཐོབ་ཐང་རྩོད་ལེན་གནང་ཡོད་པ་རེད། གསར་འགྱུར་མུ་མཐུད་སྙན་སྒྲོན་ཞུ་གི་ཡིན། ནིའུ་ཛི་ལན་ཌི་དང་ཧྥི་ཇི་གི་གྲོས་ཚོགས་འཐུས་མི་རྣམ་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་འཚམས་གཟིགས་སུ་ཕེབས་ཏེ་བོད་དོན་སྐོར་གླེང་གནང་འདུག་དེ་ཡང་ཕྱི་ལོ་2024་ལོའི་ཟླ་བ་12་པའི་ཚེས་11་ཉིན། ལྷོ་ལན་ཌིའི་ནིའུ་ཛི་ལན་ཌིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་སི་ཧྥི་མོ་ནི་དང་ནིའུ་ཛི་ལན་ཌིའི་གྲོས་ཚོགས་འཐུས་མི་སྐུ་ཞབས་ལེ་རི། དེ་བཞིན་ནིའུ་ཛི་ལན་ཌིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧེ་ལིན་ཝེ་ཊི་དང་། དེ་ནས་ཧྥི་ཇི་གི་གྲོས་ཚོགས་འཐུས་མི་སྐུ་ཞབས་རི་ནི་ཤི་ཤར་མ་བཅས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་འདུག་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་གྲུབ་མཚམས་སུ། སྤྱི་འཐུས་རྒྱུན་ལས་ཀྱི་ཚོགས་ཁང་ནང་དུ་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་། སྤྱི་འཐུས་ཚེ་རིང་དབྱངས་ཅན་ལགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་དང་ལྷན་དུ་བཞུགས་མོལ་གནང་ཡོད་པ་རེད། ཁོང་རྣམ་པའི་བར་མཇལ་མོལ་སྐབས་བོད་ནང་དུ་ད་དུང་ཡང་བློ་འཚབ་སྐྱེ་བཞིན་ཡོད་པའི་གནས་ཚུལ་འོག་བོད་ཀྱི་རིག་གནས་ཀྱི་ངོ་བོ་རྩ་བརླག་བཏང་བ་དང་། འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ། ཆབ་སྲིད་ཀྱི་བཙན་གནོན་བྱེད་བཞིན་པ་སོགས་ཀྱི་སྐོར་གླེང་གནང་ཡོད་པ་དང་། ལོ་རྒྱུས་ཐོག་རང་བཙན་ཡིན་པར་ངོས་འཛིན་པའི་བོད་འདི་རང་སྐྱོང་གི་གནས་བབ་འཚོལ་བ་དང་། བོད་དེ་རྒྱ་ནག་གི་བདག་དབང་ཡོད་ལུགས་ཀྱི་རྩོད་གླེང་འབྱུང་བཞིན་པའི་དཀའ་རྙོག་གི་ལྟེ་བ་ཡིན་པ་སོགས། ཉེ་བའི་ཆར་བོད་ནང་གི་གནས་ཚུལ་གལ་ཆེ་རྣམས་ཀྱི་ཐོག་གླེང་མོལ་གནང་ཡོད་པ་རེད། ཡང་གནས་ཚུལ་ནང་མུ་མཐུད་བཀོད་པར་གཞིགས་ན། གོང་ཞུས་ནིའུ་ཛི་ལན་ཌིའི་གྲོས་ཚོགས་འཐུས་མི་དང་ཧྥི་ཇི་གི་གྲོས་ཚོགས་འཐུས་མི་རྣམས་དང་བོད་མི་མང་སྤྱི་འཐུས་སྐུ་ཚབ་བར་མཇལ་འཕྲད་ཀྱི་བརྒྱུད་རིམ་ནས། རྒྱ་གར་དང་བོད་ཀྱི་ས་མཚམས་དེ་ནི་ལོ་རྒྱུས་ཐོག་རང་བཙན་ཡིན་པ་དྲན་གསོ་བྱེད་ཡུལ་ཞིག་ཆགས་ཀྱི་ཡོད་པ་རེད། ཡིན་ན་ཡང་ཕྱི་ལོ་1959་ལོ་ནས་བཟུང་རྒྱ་ནག་གཞུང་གིས་བོད་ཐོག་དབང་བསྒྱུར་བྱས་ནས་བོད་ཀྱི་སྲོལ་རྒྱུན་གྱི་འཚོ་བར་ཤུགས་རྐྱེན་ཆེན་པོ་ཐེབས་པའི་སྲིད་བྱུས་ལག་བསྟར་བྱས་ཡོད་པ་རེད་ཅེས་སྤྱི་འཐུས་སྒྲོལ་མ་ཚེ་རིང་ལགས་ཀྱིས་མཆན་བཀོད་གནང་འདུག་རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་རིག་གཞུང་དང་སྐད་ཡིག་ཆོས་ལུགས་སོགས་སྲུང་སྐྱོབ་གནང་རྒྱུར་འབད་བརྩོན་གཙོ་བོ་གནང་བཞིན་ཡོད་པ་མ་ཟད། བོད་ཀྱི་རང་སྐྱོང་དང་རིག་གཞུང་སྲུང་སྐྱོབ་ཆེད་འཛམ་གླིང་ཡོངས་ཀྱི་རྒྱབ་སྐྱོར་འཚོལ་ཐབས་གནང་བཞིན་ཡོད་ལུགས་སོགས་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཡུ་རོབ་ནེ་ཐར་ལན་ཌི་རྒྱལ་ཁབ་ནང་བོད་དོན་ཞུ་སྐུལ་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་གནང་བའི་གནས་ཚུལ་འདི་གཤམ་ལ་གསན་གནང་གི་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཁག་ཕྱི་རྒྱལ་ཡུལ་ཁག་ཏུ་བོད་དོན་ཞུ་སྐུལ་ཆེད་གཞུང་འབྲེལ་ཕྱོགས་བསྐྱོད་གནང་ལམ་ཡོད་པ་བཞིན། སྤྱི་ཟླ་12པའི་ཚེས་10ཉིན་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་དང་སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་རྣམ་གཉིས་ཡུ་རོབ་ནང་གཞུང་འབྲེལ་ཕྱོགས་བསྐྱོད་ཀྱིས་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ལས་ཁུངས་སུ་ཆེད་ཕེབས་གནང་སྟེ། དེ་གའི་ལས་བྱེད་རྣམས་དང་ལྷན་མཇལ་འཕྲད་ཀྱིས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་སྐོར་ཞིབ་རྒྱས་འགྲེལ་བཤད་གནང་ཡོད་པ་མ་ཟད། རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ངོས་ནས་བོད་དོན་གྱི་ཐད་ལ་གནས་ཚུལ་ཅི་མང་སྤེལ་རྒྱུ་དང་སྙན་ཐོ་འདོན་དགོས་པ་སོགས་ཀྱི་བཀའ་མོལ་གནང་ཡོད་པ་དང་ཕྱོགས་མཚུངས། ནེ་དར་ལེན་རྒྱལ་ཁབ་ཀྱི་གྲོང་ཁྱེར་ཧེག་ནང་ནེ་དར་ལེན་རྒྱལ་ཁབ་ཀྱི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་ཚན་པའི་སྲིད་བྱུས་འགན་འཁུར་བ་རྒན་པ་ལྕམ་ཀིམ་པི་ཏར་མཆོག་དང་། འགྲོ་བ་མིའི་ཐོབ་ཐང་དང་ཕྱི་སྲིད་ལས་ཁུངས་ཀྱི་སྲིད་བྱུས་འགན་འཁུར་བ་ལྕམ་སྐུ་མ་རི་སྐ་མེ་ཇར་ཧོབ་མཆོག་རྣམ་གཉིས་དང་ལྷན་དུའང་དེ་གའི་ཚོགས་ཆུང་ཚོགས་པའི་ལས་ཁུངས་སུ་མཇལ་འཕྲད་གནང་སྟེ། སྤྱི་འཐུས་རྣམ་པ་གཉིས་ནས་བོད་ནང་གི་ཛ་དྲག་གནས་སྟངས་སྐོར་གླེང་སློང་དང་། ད་བར་ནེ་དར་ལེན་གཞུང་ནས་བོད་དོན་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་དང་བསྟུན། མ་འོངས་པར་ཡང་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོད་པའི་འབོད་སྐུལ་ཞུས་པ་དང་བཅས། སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨམ་སི་ཊར་ཌམ་ནས་ཨ་ནི་ཧེག་ལ་ཕེབས་བྱས་ཨ་ནི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་བགྲེས་པ་གཉིས་དང་མཇལ་འཕྲད་གནང་ཡོད་རེད། ཨ་ནི་འདི་གི་ཐད་ལ་ད་ལྟ་ཁོ་རང་ཚོ་ལས་བྱེད་གཉིས་དེ་གཅིག་དེ་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱི་ལས་བྱེད་དང་ཨ་ནི་གཅིག་ད་ལྟ་རྒྱ་ནག་གི་སྡེ་ཚན་གྱི་ལས་བྱེད་གཉིས་དེ་འདྲ་ཆགས་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལྷན་རྒྱས་ཡིན་པ་ཡིན་ནའི་ད་ལྟ་ད་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་བཀའ་མོལ་གནང་བ་དང་ཆབས་ཅིག་ཏུ་ཨ་ནི་ད་ལྟ་ནེ་དར་ལེན་གཞུང་གིས་ད་ལྟ་ད་བར་དུ་ད་ང་རང་ཚོ་བོད་ཀྱི་གནས་སྟངས་ཐད་ལ་ཨ་ནི་རྒྱབ་སྐྱོར་གནང་གི་ཡོད་པ་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཨ་ནི་དེ་མ་འོངས་པ་ཡིན་པ་ཡིན་ནའི་དེ་གི་ཐད་ལ་ཨ་ནི་རྒྱབ་སྐྱོར་མུ་མཐུད་ནས་གནང་སྐྱོང་ཡོང་བ་ཨ་ནི་རེ་སྐུལ་གནང་སོང་། གཞན་ཡང་སྤྱི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན། རྒྱ་ནག་གི་མནར་གཅོད་མྱོང་བཞིན་པའི་བོད་མི་རིགས་དང་ཡུ་གུར་མི་རིགས། ཧོང་ཀོང་པ། སོག་པོའི་མི་རིགས་སོགས་ཀྱིས་རྒྱ་ནག་དམར་ཤོག་ལ་ཞི་རྒོལ་གནང་བཞིན་ཡོད་པའི་ས་ཆར་ཆེད་ཕེབས་གནང་ཡོད་པ་མ་ཟད། ནེ་དར་ལེན་བོད་རིགས་ཚོགས་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་ཀྱི་ལོ་ངོ་ཧྲིལ་པོ་35འཁོར་བའི་དུས་ཆེན་སྲུང་བརྩི་ལ་ཕེབས་ཏེ། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་དགོངས་གཞི་སྐོར་མང་ཚོགས་ལ་ལམ་སྟོན་དང་། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ནས་བོད་ནང་རྒྱ་ནག་གཞུང་གིས་བོད་མི་རིགས་རྩ་མེད་ཀྱི་སྲིད་བྱུས་འཛིན་བཞིན་པ་དང་བོད་ཕྲུག་རྒྱ་སྒྱུར་གྱི་སློབ་གསོ་སྤེལ་སྟངས་སོགས་ཀྱི་སྐོར་ལ་གསལ་བཤད་གནང་བ། སྤྱི་འཐུས་ཡེ་ཤེས་སྒྲོལ་མ་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་ནེ་དར་ལེན་གྱི་བབ་གཞུང་ད་ཨ་མ་དེ་ལ་Dam Square ལབ་ས་དེ་ལ་ཡང་མདུན་ཐང་དུ་ཨ་ནི་རྒྱ་ནག་དམར་གཞུང་འོག་ལ་ཨ་ནི་གདུག་རྩུབ་མྱངས་བསྡད་བཞིན་པའི་གི་ཨ་ནི་རྒྱལ་ཁབ་བཞི། ཡུ་གུར། ཨ་ནི་ཧོང་ཀོང་། ཨ་ནི་ལྷོ་སོག་པོ། ད་ག་ནང་བཞིན་བོད་པ། མཉམ་འབྲེལ་གྱི་ཐོག་ནས་ཨ་ནི་ཞི་རྒོལ་གྱི་ལས་རིམ་ཞིག་ཨ་ནི་གོ་སྒྲིག་ཞུས་བཞག་པ། འདི་སྒང་ལ་ཡང་ཨ་ནི་སྤྱི་འཐུས་རྣམ་པ་གཉིས་བཀའ་མོལ་གནང་རོགས་གནང་ཞུས་ནས་ང་སྤྱི་འཐུས་དགེ་བཤེས་ཨ་ཕྲུག་ཚེ་བརྟན་ལགས་ཀྱིས་ཨ་ནི་བོད་ནང་གི་གནས་སྟངས་དང་ཁོ་རང་ཉམས་མྱོང་ཡོད་པའི་གི་གནས་སྟངས་དེ་ཚོ་མར་གསུངས་སོང་། ད་ག་ནང་བཞིན་ངེད་ཀྱིས་ཨ་ནི་བོད་ནང་གི་མི་རིགས་རྩ་བརླག་བཏང་ཡས་ཀྱི་ལས་འགུལ་ད་ཤུགས་ཆེན་པོ་དང་གཏེར་ཁ་སྔོག་འདོན་དང་ད་དེ་ཚོ་གི་སྒང་ལ་ཨ་ནི་མི་འབོར་མང་པོ་ཅིག་བོད་ནང་ལ་ཧན་ཆའི་ནིས་ཡོང་གི་ཡོད་པ་དང་ད་ག་ནང་བཞིན་གྱི་གནས་སྟངས་ད་མང་པོ་ཅིག་ཨ་ནི་འདིའི་སྒང་ལ་ལུང་པ་ལུང་པ་དེ་འདྲས་ཨ་ནི་གཏེར་ཁ་སྔོག་ཡས་ཆེད་དུ་ཨ་ནི་ལུང་པ་གཞན་པ་ལ་ཕར་སྤོས་བཅུག་གི་ཡོད་པ་དེ་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཡོད། དེ་ཚོའི་སྒང་ལ་ཡང་ཨ་ནི་མང་པོ་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། རྒྱ་ནག་དམར་གཞུང་གི་འོག་ལ་ག་ཚོད་མྱངས་ཀྱི་ཡོད་པ། འདི་ནས་ང་ཚོ་བོད་སྒྲ། ཞི་རྒོལ་གྱི་བོད་སྒྲ་གྲགས་པ་ནང་བཞིན་གྱི་རྒྱ་ནག་དམར་གཞུང་ལ་ངོ་རྒོལ་གྱི་ལས་འགུལ་དེ་འདྲ་སྤེལ་དེ་འདྲ་བྱས་ནས་ཨ་ནི་འདི་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་པ་བྱུང་སོང་བ། སྤྱི་ཚེས་11ཉིན་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་ཅིག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། ས་གནས་བོད་རིགས་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ། སྐུ་ཚབ་དོན་གཅོད་ཁང་བཅས་དང་ལྷན་འཛོམས་གནང་སྟེ། མ་འོངས་བོད་དོན་ལས་འགུལ་སྤེལ་ཕྱོགས་ཇི་དགེ་དང་། རྒྱལ་སྤྱིའི་ཐོག་བོད་དོན་རྒྱབ་སྐྱོར་འཚོལ་ཐབས་སོགས་ཀྱི་ཐོག་ཚོགས་འདུ་བསྐོང་བའི་སྟེང་། བོད་མི་མང་སྤྱི་འཐུས་རྣམ་པ་གཉིས་ཀྱང་ལྷན་ཞུགས་ཀྱིས་གོ་བསྡུར་ཧ་ཅང་ལྷུག་པོ་གནང་ཐུབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། ལྷོ་ཨེ་ཤི་ཡའི་ལེ་ཚན་ནང་ཉེ་ཆར་ཐའི་ལེན་ཌིའི་སྐུ་ཚབ་འཐུས་མི་20ལས་གྲུབ་པའི་ཚོགས་ཆུང་ཞིག་རྒྱ་གར་ནང་ཕེབས་འབྱོར་གྱིས་མེ་འཁོར་དང་གངྒཱ་ཆུ་མཇལ་གནས་སྐོར་ཐེངས་བཞི་པ་ཞེས་པའི་མིང་བྱང་འོག་ཡུལ་གྲུ་གཉིས་བར་མཛའ་མཐུན་གྱི་འབྲེལ་ལམ་གོང་མཐོར་གཏོང་རྒྱུའི་ལས་གཞི་སྤེལ་བ་དེ་ལེགས་གྲུབ་བྱུང་བའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་གཤམ་ལ་གསན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་2ནས་10བར་ཉིན་བརྒྱད་ཀྱི་རིང་། གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་གནང་བའི་ཐའི་ལེན་བུདྡྷ་ག་ཡ་ཤེས་ཡོན་བསྟི་གནས་ཁང་980ཞེས་པ་དེའི་དྲུང་ཆེ། ཌོག་ཊར་སུ་པ་ཅཱ་ཡ་ཝི་རུ་པོ་ཅོང་གི་སྣེ་ཁྲིད་འོག་ ཐའི་ལེན་ནང་པའི་མཁས་དབང་དང་གཞུང་ཞབས་པ། དེ་བཞིན་གནད་ཡོད་མི་སྣ་བཅས་མི་སྣ་20་ལས་གྲུབ་པའི་ཚོགས་ཆུང་ཞིག་མེ་ཀོང་དང་གངྒཱ་གནས་མཇལ་སྐོར་སྐྱོད་ཐེངས་བཞི་པའི་མིང་བྱང་འོག་ཡུལ་གྲུ་གཉིས་བར་ཆོས་དང་རིག་གཞུང་གི་མཛའ་མཐུན་གྱི་འབྲེལ་ལམ་གོང་འཕེལ་གཏོང་རྒྱུའི་ལས་རིམ་སྤེལ་ཡོད་པ་རེད་འདུག་དེའི་སྐོར་ལས་འགུལ་དེའི་ལས་རིམ་ཁག་ཅིག་གི་ནང་ལྷན་ཞུགས་གནང་བ། རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ། དགའ་ལྡན་ཤར་རྩེ་གྲྭ་ཚང་གི་མཁན་ཟུར་བྱང་ཆུབ་ཆོས་ལྡན་རིན་པོ་ཆེ་མཆོག་གིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། གཙོ་བོ་དེ་འདི་རེད་ཤག་ད་རྒྱ་གར་དང་ཐའི་ལེན་དབར་གྱི་ཆོས་དང་རིག་གཞུང་གི་འབྲེལ་བ་ད་དམ་ཟབ་ཞེ་པོ་ཅིག་ཡོད་རེད། ད་འདི་གས་དེ་བསྐྱར་གསོ་བྱེད་ཡ་དང་། ཨ་ནི་དེ་ནས་ཅིག་ཕ་གི་ནང་ཆོས་དེ་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཅིག་ཕ་གི་རྒྱ་ཁྱབ་ཏུ་སྤེལ་ཡ་དང་། ད་ག་ནང་བཞིན་ད་མི་རབས་གཞོན་སྐྱེས་ཚོ་ལ་ཡ་ནང་ཆོས་ལ་དོ་སྣང་ཡོད་པ་བཟོ་ཐུབ་ཡ་ད་དེ་འདྲའི་ད་དམིགས་ཡུལ་ཁ་ཤས་ཤིག་འདུག་ད་མེ་ཀོང་རྒྱུག་ཆུ་རྒྱུག་ས་གི་ས་ཁུལ་མང་ཆེ་ཡ་ལ་ད་ནང་ཆོས་དེ་དར་ཁྱབ་ཆེན་པོ་ཞེ་པོ་ཅིག་ཆགས་ནས། འོ་འདི་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལས་འདས་པའི་ལོ་སྟོང་ཕྲག་གཅིག་རིང་ལྷག་ཙམ་རིང་ལ་ཡ་འདུག་སེ་བྱས་ནས་བྱུང་བསྡད་ཡོད་རེད། ད་སྔས་མ་ཡིན་ན་ཨ་ནི་རྒྱ་གར་ནང་རྒྱུག་ཆུ་གངྒཱ་རྒྱུག་ས་གི་ས་ཆ་གང་ག་ལ་ཡ་ཨ་ནི་ནང་ཆོས་དར་ཁྱབ་ཆེན་པོ་ཞེ་པོ་བྱུང་ནས། དེ་ནས་ཕར་ཨ་ནི་མེ་ཀོང་རྒྱུག་ས་གི་རྒྱུག་ཆུ་ཡོད་ས་གི་ས་ཁུལ་ལ་ཡ་ཨ་ནི་ནང་ཆོས་རྒྱ་གར་ནས་ཕར་ཨ་ནི་དར་ཁྱབ་ཕྱིན་པ་ཅིག་འདུག་རེད། ད་དེང་སང་ད་ཕྱིས་སུ་ཡང་ཅིག་ཕ་ནས་ཚུར་མེ་ཀོང་རྒྱུག་ཆུ་རྒྱུག་ས་གི་ས་ཁུལ་ནས་ཚུར་ནང་ཆོས་རྒྱ་གར་ནང་ལོགས་ལ་ཚུར་བསྐྱར་གསོ་བྱེད་ཡ་གི་ད་འདི་འདྲའི་གི་ཅིག་གི་ཡང་མཚོན་དོན་འདྲ་པོ་ཅིག་ཕལ་ཆེར་ཡོད་པ་འདྲ་པོ་ཅིག་ཡིན་ས་རེད། ད་གང་ཅི་གཙོ་བོ་དེ་ད་རིག་གཞུང་ཆ་མཚུངས་ཡིན་པ་དང་། ཨ་ནི་དེ་དང་འབྲེལ་བའི་ད་ཅིག་ཕ་གི་ལྷག་པར་དུ་ཡང་ད་ནང་ཆོས་ཀྱི་ཨ་ནི་ཅིག་འབྱུང་ཁུངས་དང་། ཨ་ནི་ནང་ཆོས་དར་ཁྱབ་དང་འདི་འདྲའི་ཅིག་གི་ཐོག་ནས་དམིགས་བསལ་གྱི་ཨ་ནི་ས་ཁུལ་དེ་དག་གི་བར་ལ་ཡང་འབྲེལ་བ་དམ་ཟབ་ཡོད་བསྡད་པ་འདི་ཨ་ནི་རྩལ་འདོན་བྱས་ནས། མ་འོངས་པ་ལ་མུ་མཐུད་ནས་ཡང་འབྲེལ་བ་གོང་ནས་གོང་དུ་སྤེལ་ཡག་གི་ད་ལས་འགུལ་འདི་འདྲའི་ཅིག་ཆགས་བསྡད་ཀྱི་ཡོད་ས་རེད། གནས་མཇལ་སྐོར་སྐྱོད་ཀྱི་ལས་རིམ་དེ་ཐོག་མར་ཁོང་རྣམ་པ་རྒྱལ་ས་ལྡི་ལིར་ཕེབས་འབྱོར་བྱུང་བའི་རྗེས། རྒྱ་གར་གྱི་བི་ཧར་མངའ་སྡེའི་གྲོང་ཁྱེར་པཊ་ན་དང་ནཱ་ལེནྡྲ། གནས་མཆོག་རྡོ་རྗེ་གདན་དང་དེ་བཞིན་རྒྱལ་ས་ལྡི་ལིའི་རྒྱལ་ཡོངས་འགྲེམས་སྟོན་ཁང་སོགས་དང་། གཞན་ཡང་གུ་ཇ་རཱཏ་མངའ་སྡེའི་བྷཊ་ན་གར་གྲོང་ཁྱེར་བཅས་ཀྱི་ནང་གནས་མཇལ་སྐོར་སྐྱོད་དང་སྦྲགས། སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱ་གཞིར་བཟུང་གིས་འཛམ་གླིང་ནང་རྩོད་རྙོག་ཞི་ཞིང་ཞི་བདེ་མཉམ་གནས་ཡོང་བ་དང་ཁོར་ཡུག་ལ་དོ་སྣང་བདག་གཅེས་དགོས་པ་སོགས་ཀྱི་ཆེད་སྐོར་སྐྱོད་གནང་ཡོད་པ་རེད་འདུག་ལ། ལས་རིམ་དེ་ཐོག་མར་དབུ་འཛུགས་གནང་སྐབས་རྒྱལ་ས་ལྡི་ལི་ནང་ཡོད་པའི་ཐའི་ལེན་གཞུང་ཚབ་ཆེན་མོ་ལྕམ་སྐུ་པ་ཏྲ་ཧོང་ཏོང་ལགས་ཀྱིས་ANI་གསར་ཁང་ལ་གསུངས་དོན་ལ། Religious initiative, the Dhamma Yatra, will be another aspect that add on top of that. དེ་ལྟ་བུ་གནས་མཇལ་སྐོར་སྐྱོད་དང་འབྲེལ་བའི་ཆོས་ཕྱོགས་ཀྱི་ལས་རིམ་དེ་ནི་དེ་སྔ་ཐའི་ལེན་དང་རྒྱ་གར་དབར་ཆབ་སྲིད་དང་དཔལ་འབྱོར་དེ་བཞིན་རིག་གཞུང་བཅས་ཀྱི་ཐོག་ནས་འབྲེལ་ལམ་བཟང་པོ་ཡོད་བཞིན་པ་དེ་དག་གོང་མཐོར་འགྲོ་རྒྱུར་ཕན་ཐོགས་ཡོད་པའི་འགྲེལ་བརྗོད་གནང་འདུག་ལ། ཡང་རྒྱ་གར་གྱི་ནང་ཆོས་དང་འབྲེལ་བའི་ཐོག་ནས་ཡུལ་གྲུ་ཁག་ལ་འབྲེལ་ལམ་གོང་འཕེལ་གཏོང་བའི་ལས་གཞི་སྤེལ་བཞིན་པ་ནང་བཞིན་གྱི་རྒྱ་ནག་གིས་ཀྱང་དེ་ལ་འགྲན་ཟླའི་ཚུལ་དུ་ལས་འགུལ་སྤེལ་བཞིན་ཡོད་པ་སོགས་ཀྱི་སྐོར་མཁན་ཟུར་རིན་པོ་ཆེ་མཆོག་གིས་གསུངས་གནང་བྱུང་། རྩ་བའི་ཆ་ནས་ཡོད་རེད། ག་རེ་ཟེར་ན་ད་ཟླ་ཉིན་དཔེར་ན་ཆ་བཞག་ན་འདི་ཞུ་དགོས། ད་ཟླ་ཉིན་ཟེར་མ་རེད། ད་ད་ལོ་ཕྱི་ཟླ་2་པ་3་པ་ན་ང་ཚོའི་གི་ཐའི་ལེན་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཨ་ནི་སྐུ་ཡི་རིང་བསྲེལ་དང་ད་ག་ནང་བཞིན་མཆོག་ཟུང་རྣམ་གཉིས་ཀྱི་སྐུ་ཡི་རིང་བསྲེལ་གདན་འདྲེན་ཞུས་ཏེ་ཟླ་བ་གཅིག་ཕལ་ཆེར་ཅིག་ཕ་གི་རྒྱལ་ཁབ་རྒྱལ་ས་གྲོང་ཁྱེར་ཆེན་པོ་བཞིའི་ནང་གདན་འདྲེན་ཞུས་ཏེ་འདི་བྱས་བསྡད་ཡ་འདི། ད་རྒྱ་ནག་གི་འདིའི་རྗེས་ལ་ཡ་རྒྱ་ནག་ལ་ཁོང་ཚོ་ལ་རིང་བསྲེལ་ཡོད། ད་འདི་ཕ་གི་ཐའི་ལེན་ལ་གདན་འདྲེན་ཞུ་གི་ཡིན་ཟེར་ལབ་ནས་ཡ་མ་བྱས་ནས་ཐའི་ལེན་གཞུང་ལ་ཡ་གནོན་ཤུགས་མང་པོ་སྤྲད་ནས། ད་ད་ལྟ་འདི་རྒྱ་ནག་གི་རིང་བསྲེལ་གྱི་གདན་འདྲེན་ཞུས་ནས་ཕ་གི་ལ་ཟླ་བ་གསུམ་ཙམ་ཅིག་རིང་ག་ཐའི་ལེན་གྱི་ས་ཆ་གཅིག་ལ་ཕ་གི་གཅིག་གི་འགྲེམས་སྟོན་བྱས་ནས་ཅིག་བཞག་གི་ཡོད་རེད། ད་འདི་ཚོའི་རིགས་འདི་གས་འདི་ཕ་གི་རྒྱ་གར་གྱིས་ཅིག་བྱས་པ་ཡིན་ན་དེ་ལ་ཡ་ཅིག་ཁ་གཏད་བྱས་ནས་ཡང་རྒྱ་ནག་གིས་ག་རེ་བྱེད་དགོས་འདུག་ཁོང་ཚོས་བཙལ་ནས་ཨ་ནི་དེ་ལ་ཡ་ལྡོག་ཕྱོགས་ཀྱི་ཏག་ཏག་ཅིག་ཕ་གི་ཅིག་བྱེད་ཡ་གི་ལས་འགུལ་རེ་སྤེལ་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡོད་རེད། དེ་འགྲན་བསྡུར་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་ཐའི་ལེན་ཁོ་རང་ཚོའི་ངོས་ནས་ཡང་གཅིག་ཕ་གིའི་རྒྱ་གར་དང་འབྲེལ་ལམ་བྱེད་དུས་ཙམ་པ་ལ་ཡང་ཀུན་སློང་འཁྱེར་སོ་རེད། ལས་འགུལ་སྤེལ་ཕྱོགས་རེད། དེ་འདྲའི་ཐོག་ལ་ཡང་གཅིག་བསམ་འཆར་འདྲ་བོ་ཅིག་ག་འདྲ་འདྲ་བོ་ཡོང་གི་ཡོད་ན། སྤྱིར་བཏང་ཁོ་རང་ཚོ་གི་ད་ལྟ་དེ་ཅིག་བཀའ་མོལ་གནང་ཡ་དང་ཨ་ནི་དེ་འདྲའི་ཅིག་ཕ་གི་ཅིག་བསམ་བཏང་སྟངས་དེ་ག་དེ་ཅིག་དངོས་གནས་ཅིག་ནང་ཆོས་ལ་ཞབས་ཕྱི་སྒྲུབ་ཡ་དང་ད་ག་ནང་བཞིན་ནང་ཆོས་ཀྱི་དང་འབྲེལ་བའི་ཅིག་ཕ་གི་ཅིག་བསླབ་བྱ་རྒྱ་ཆེན་པོ་དང་གཏིང་ཟབ་པོ་དེ་གས་དེ་རྒྱ་ཁྱབ་ཏུ་སྤེལ་ཡ་དང་ཨ་ནི་ནང་ཆོས་དང་འབྲེལ་བའི་ད་ཆོས་དང་རིག་གཞུང་གི་རྒྱལ་ཁབ་གཉིས་ཀྱི་དབར་གྱི་འབྲེལ་བ་དེ་དམ་ཟབ་བཏང་ཡ་དང་དེའི་ཐོག་ལ་ཅིག་གི་ལྷག་བསམ་རྣམ་དག་འདྲ་ཅིག་ཡིན་པའི་ཚོར་སྣང་འདྲ་བྱུང་། རྒྱ་གར་ངོས་ནས་ལྟ་སྟངས་འདྲ་བོ་ཅིག་ག་འདྲ་ཡོད་རེད། མཁན་ཟུར་རིན་པོ་ཆེ། ད་ལྟ་ཡང་རྒྱ་མི་གིས་ཁོང་ཚོས་ཀྱི་ད་རྒྱ་གར་ལ་འགྲན་སེམས་ཀྱི་རྣམ་པའི་ཐོག་ནས་ཡང་རྒྱ་གར་གྱིས་གང་བྱེད་པ་དེ་ཡང་རྒྱ་མིས་ཁོང་ཚོས་བྱས་ཐབས་ཤེས་བྱེད་ཀྱི་ཡོད་དུས་རྒྱ་གར་ངོས་ནས་འཛིན་སྟངས་འདྲ་བོ་དེ་ག་འདྲ་ཡོད་ན། ད་འདི་ཁོ་འཛམ་བུ་གླིང་སྡིངས་ཆ་སྒང་ལ་གཅིག་ཕ་གི་གཅིག་གིས་གཅིག་ལ་འགྲན་བསྡུར་བྱས་ནས་འགྲོ་བསྡད་ཡ་ཡིན་དུས་ཙམ་པ་ལ་དེ་འདྲའི་བྱེད་ཕལ་ཆེར་ང་ཚོས་འདི་འདྲ་བྱས་ན་ཁོ་ཚོས་འདི་འདྲ་བྱེད་ཀྱི་རེད་ཟེར་ཚོད་དཔག་བྱེད་ཡ་གི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་ཁོ་ཚོས་འདི་བྱས་བསྡད་པ་དེ་ང་ཚོས་འདི་སྔོན་ལ་ལས་ཀ་འདི་བྱས་པའི་གི་ད་གཅིག་ཕ་གི་གནོན་ཤུགས་ཀྱི་དབང་གིས་ཁོ་ཚོས་འདི་འདྲ་བྱེད་ཀྱི་ཡོད་རེད་ཟེར་དེ་ཡའི་གཅིག་ཕ་གི་ཚོར་སྣང་ཅིག་ཡོད་རེད། དེའི་རིགས་དེ་གི་འདི་ཁོ་སྤྱིར་བཏང་འདྲ་པོ་ཅིག་རེད་ཤག་ཆོས་དང་རིག་གཞུང་གི་ཐོག་ནས་རྒྱལ་ཁབ་ཕན་ཚུན་གཅིག་གིས་གཅིག་ལ་ཡ་གཅིག་ཕ་གི་འབྲེལ་ལམ་གཅིག་འབྲེལ་མཐུད་གོང་འཕེལ་དུ་བཏང་ཡ་དང་འབྲེལ་ལམ་དམ་ཟབ་བྱེད་བཟོ་ཡ་གི་གཅིག་ཕ་གི་བརྒྱུད་ལམ་གཅིག་ཡོད་རེད། དེ་བརྒྱུད་ལམ་དེ་ག་དེ་ཡང་ཁོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་ད་འདིའི་ང་རང་ཚོ་གཅིག་བོད་པའི་སྤྱི་ཚོགས་ལ་ཡིན་པ་ཡིན་ན་རེད། ད་ཧི་མ་ལ་ཡའི་གི་ས་ཁུལ་ག་པ་ག་ས་ཡིན་ན་རེད། གཅིག་ཁོ་ཆོས་དང་རིག་གཞུང་གི་གཅིག་ཕ་གི་སོ་སོའི་ཅིག་རིན་ཐང་ཅན་གྱི་ཆོས་དང་རིག་གཞུང་མེད་མཁན་ཅི་ཡང་ཡོད་མ་རེད། ཆོས་དང་རིག་གཞུང་ཡོད་བསྡད་པ་འདི་ཨ་ནི་གཞི་ལ་བཞག་ནས་ཨ་ནི་དེའི་ཐོག་ནས་ཕན་ཚུན་ད་ཅིག་ཕ་གི་རྒྱལ་ཁབ་ཡིན་ན་རེད། མི་སྣ་ཡིན་ན་རེད། སྤྱི་ཚོགས་ཡིན་ན་རེད། ག་འདྲས་ཅིག་ལ་འབྲེལ་མཐུད་ག་འདྲས་བྱས་ནས་བྱེད་དགོས་ཀྱི་འདུག་ཨ་ནི་དེའི་འབྲེལ་ལམ་དེ་གོང་འཕེལ་དུ་ག་འདྲས་བཏང་དགོས་ཀྱི་འདུག་འདི་ཅིག་ག་རེ་ཟེར་དགོས་རེད། བསམ་བློ་བཏང་དགོས་ཡ་དང་དེ་དང་འབྲེལ་བའི་འཆར་གཞི་ཅིག་བསྒྲིགས་ནས་ལས་འགུལ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་དྲན་གྱི་འདུག་ད་དུང་མཁན་ཟུར་རིན་པོ་ཆེ་མཆོག་གིས་མུ་མཐུད་དེ་གནས་མཇལ་སྐོར་སྐྱོད་ཀྱི་དེ་སྔའི་ལས་རིམ་སྐོར་ངོ་སྤྲོད་འདི་ལྟར་གནང་བྱུང་། ད་ལྟ་འདི་Fourth Dhamma Yatra དེ་རེད། ད་འདིའི་སྔོན་ལ་Third གསུམ་པ་འདི་ད་ལོ་ཕྱི་ཟླ་གཉིས་པ་དང་གསུམ་པའི་བར་ལ་ཡ་རྒྱ་གར་གྱི་དེ་འདྲ་དེ་སྟོན་པ་བཅོམ་ལྡན་འདས་ཀྱི་རིང་བསྲེལ་དང་ཨ་ནི་མཆོག་ཟུང་གཉིས་ཀྱི་རིང་བསྲེལ་དེ་དེ་འདྲའི་ཕ་གི་ཐའི་ལེན་ལ་གདན་འདྲེན་ཞུས་ནས་ཉི་མ་བདུན་ཕྲག་བཞི་ཙམ་ཅིག་ཨ་ནི་ཐའི་ལེན་གྱི་རྒྱལ་ཁབ་དེའི་རྒྱལ་ས་གྲོང་ཁྱེར་གྲགས་ཅན་བཞི་ནང་གདན་འདྲེན་ཞུས་བྱས་འདུག་ཟེར་ནས་མི་མང་ཕལ་ཆེར་ས་ཡ་5་ལྷག་ཙམ་ཅིག་ཨ་ནི་དེ་རིང་བསྲེལ་མཇལ་ཁ་ཞུ་ཡ་དང་ད་རིང་བསྲེལ་སྐུ་མདུན་ལ་ཡ་སྨོན་ལམ་བཏབ་ཡ་དང་དེ་འདྲའི་གོ་སྐབས་བཟང་པོ་བྱུང་བ་རེད། འོ་འདི་ད་Third་བྱས། དེའི་སྔོན་ལ་ད་ཁོ་རང་ཚོ་ཡང་ཅིག་ཕ་གི་ཀམ་བོ་ཌི་ཡ་དང་དེ་ནས་ལའོ་སི་དང་དེ་འདྲའི་བརྒྱུད་ནས་ཡང་ཅིག་ཕ་གི་དྷརྨ་ཡ་ཏྲ་ཐེངས་མ་གཉིས་གོ་སྒྲིག་བྱས་མྱོང་མཁན་ཅིག་རེད་ཤག་བྱས་ཙང་ད་ལྟ་འདི་ད་དྷརྨ་ཡ་ཏྲ་འདི་ཐེངས་མ་བཞི་པ་དེ་ཆགས་ཀྱི་འདུག་དེ་མིན་གནས་མཇལ་སྐོར་སྐྱོད་ཀྱི་ལས་རིམ་དེའི་དགོས་དམིགས་དང་ལས་འགུལ་དེའི་ཕྱོགས་བསྡོམས་ཀྱི་སྙན་ཐོ་ཞིག་རྒྱ་གར་གྱི་རིག་གཞུང་བློན་ཆེན་ག་ཇེན་དར་སིང་ཤེ་ཁ་ཝཏ་ལ་སྙན་སེང་ཞུས་སྐབས། ཁོང་གིས་གསུང་ཡ་ལ་དུས་རབས་21་པ་དེ་ཨེ་ཤ་ཡ་གི་དུས་རབས་ཤིག་འགྱུར་རྒྱུ་ཡིན་པ་དང་། དེའི་ནང་གཙོ་བོ་རྒྱ་གར་གྱི་འགན་འཁུར་སྣེ་ཁྲིད་འོག་མེ་གོང་གཙང་པོ་བརྒྱུད་ཡུལ་ནང་པའི་རྒྱལ་ཁབ་ཐའི་ལེན་དང་ཝེད་ནམ། ཀེམ་བོ་ཌི་ཡ་དང་ལའོ་སི། དེ་བཞིན་མེན་མར་བཅས་ཀྱིས་མཉམ་རུབ་ཀྱིས་ལས་འགུལ་སྤེལ་དགོས་པ་དང་། ལྷག་པར་དུ་གཞོན་སྐྱེས་ཚོའི་ནུས་པ་མཉམ་སྤུངས་དགོས་པ་མ་ཟད། ད་དུང་གཞོན་སྐྱེས་ཚོའི་རྩེད་རིགས་དང་རིག་གཞུང་སོགས་གནད་དོན་འདྲ་མིན་ཐོག་ནས་འབྲེལ་མཐུད་བྱ་རྒྱུ་གལ་ཆེན་པོ་ཡིན་པའི་འགྲེལ་བརྗོད་གནང་འདུག་གོང་ཞུས་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་པད་མ་དངོས་གྲུབ་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞེས་པའི་ལེ་ཚན་ནང་པེ་རི་སི་གནས་སྡོད་ཀུན་དགའ་རྡོ་རྗེ་ལགས་ཀྱིས་སྐྲ་བཞར་བ་བརྒྱུད་དཀའ་ངལ་ཅན་རྣམས་ལ་མཐུན་འགྱུར་སྦྱོར་སྤྲོད་བྱས་པ་མ་ཟད། ཁོང་གི་དང་བླངས་ཚོགས་པ་དེར་གཟེངས་རྟགས་བྱ་དགའ་ཐོབ་ཡོད་པ་སོགས་ཀྱི་སྐོར་རིག་འཛིན་ཆོས་སྒྲོན་ལགས་ནས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། གོང་དུ་ངོ་སྤྲོད་གནང་པ་ནང་བཞིན་ད་རེས་ལེ་ཚན་འདིའི་ནང་ཧྥ་རན་སིའི་ནང་གནས་བཞུགས་སྐྲ་བཞར་བ་ཀུན་དགའ་ལགས་སུ་བདུན་ཕྲག་སྔོན་མའི་ཁྲོད་ནས་མུ་མཐུད་ནས་བཀའ་འདྲི་ཞུ་ཡ་ལ། སྐྲ་བཞར་བའི་གོ་སྐབས་དང་བསྟུན་ནས་བོད་དོན་གོ་རྟོགས་སྤེལ་ཐབས་ག་འདྲས་གནང་གི་ཡོད་མེད་སྐོར་ལ་ཡང་ང་ཚོ་གསུང་རོགས་གནང་། གཙོ་བོ་ཤུགས་ཆེ་ཤོས་དེ་ངས་དཀའ་ལས་ག་བ་ལ་ཤུགས་རྒྱག་ཡོད་ན་ང་ལས་ཀ་བྱེད་ས་ན་མི་སླེབས་ཀྱི་རེད་བ། ལའོ་ལའོ། ཉི་མ་ཉི་མ་ལ་མི་སླེབས་ཀྱི་རེད། ལས་ཀ་བྱེད་ས་ན་མི་གཞོན་སྐྱེས་དང་ད་ཅིག་མི་ཁོང་རྒན་གཞོན་བར་རིམ་ཚང་མ་སླེབས་ཀྱི་རེད། སྐྲ་གཏུབ་པ་སླེབས་ཀྱི་རེད་བ། རེད་རེད། དེ་དུས་ངེད་ཀྱིས་ཤུགས་མང་པོ་རྒྱག་ཡོད་བ། ཁོང་ཚོ་བོད་པ་གི་བོད་གཞས་བཏང་ཨ་ནི་བོད་རྒྱལ་དར་རེ་ཚང་མ་འདུག་བྱས་ནས་ཡ། བཤད་བྱས་འདུག་ཅིག་ཚང་མ་བྱས། ཨ་ནི་ཁོང་ཚོ་གིས་སྐད་ཆ་བཤད་ཀྱི་བཤད་ཀྱི་ལ་ཨ་ནི་ངས་ཅིག་ཤུགས་རྒྱབ་རྒྱུ་དེ་དུས་སྐབས་སུ་ཁོང་ཚོ་ལབ་ཀྱི་འདུག་མི་ཏོག་ཙམ་ལོ་ཡར་རྒས་པ་དེ་ཚོ་གིས་ནི་2008ལོ་ལ་ཊི་ཝི་ནང་ལ་བོད་ཀྱི་ཏོག་ཙམ་དེ་སླེབས་སོང་། བོད་ལ་ཏོག་ཙམ་ཡ་ད་ཅིག་སྐད་འབོད་འདྲ་བོ་དང་བོད་ནང་ཏོག་ཙམ་ཡ་མ་གནས་ཚུལ་བྱུང་དུས་སྐབས་སུ་ལ་དེ་ཆེད་ལ་བོད་བོད་པ་ཟེར་མཁན་དེ་ཊི་ཝི་ནང་སྟོན་གྱི་གོ་ར་མི་འདུག་གནས་ཚུལ་ཧ་གོ་མེད་སོང་ཚོ། ཨ་ནི་ཕྲུ་གུ་གཞོན་སྐྱེས་དེ་ཚོ་ནི་ཧ་གོ་ར་གོ་མི་འདུག་ལབ་སློབ་གྲྭ་ནང་ཚོ་ལབ་ཀྱི་མ་རེད། བོད་ལབ་མཁན་དེ་ཊི་བེཊ་ལབ་མཁན་གནས་ཚུལ་ག་རེ་བྱུང་མིན་ཧ་གོ་མེད་ལབ་ཀྱི་འདུག་དེ་ནས་ངས་ཤུགས་རྒྱབ་རྒྱུ་དེ་འདྲའི་བྱས་ནས་སོ་སོ་ཉི་མ་དང་ཉི་མ་ལ་ད་ཅིག་སོ་སོ་འཇོན་ན་རེད་མ་རེད་རེད་ལས་ཀ་བྱེད་ས་ན་དེ་འདྲའི་ཤུགས་རྒྱབ། ཨ་ནི་ཅིག་ཕྱི་ལོགས་འགྲོ་དུས་སྐབས་སུ་ལ་བོད་རྒྱལ་དར་དེ་འཁྱེར། དེ་དང་མཉམ་དུ་ལ་ཨ་ནི་ཅིག་གི་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ནས་དང་དེ་ནས་ཅིག་ང་རང་ཚོ་གི་ཅིག་བོད་ཀྱི་སྐོར་ཐོག་དང་དེ་འདྲའི་བྱས་བྱས་ནས་ད་ངས་ང་རང་གི་འཇོན་ཚད་དཔག་ཚོད་ཅིག་རེད། ལགས་སོ། ཁྱེད་རང་གིས་ད་ལྟ་གསུངས་སོང་། མི་ཕྱི་ལོགས་ལ་ཝོ་ལན་ཊི་ཡར་ཟེར་ནས་ད་དང་བླངས་ཀྱི་ཐོག་ནས་ཚོགས་པ་དེ་མཉམ་རུབ་ཀྱི་ཐོག་ལ་ད་གཟའ་ཉི་མའི་སོ་སོའི་གི་ལས་གསེང་དེ་སྐབས་ལ་ཕེབས་ཀྱི་ཡོད་སོང་། དེ་དུས་ད་བོད་རྒྱལ་དར་དེ་འདྲ་བསྣམས་ནས་དཀའ་ངལ་མེད་འགྲོ། ཡིན་ནའི་ཡང་ད་ལྟ་སྐྲ་བཞར་ས་ཕྱག་ལས་གནང་ས་དེ་གི་ཨ་ནི་བོད་རྒྱལ་དར་བྱས་ཨེ་འདྲས་འགྲེལ་བཤད་རྒྱབ་བཅུག་དུས་ཡང་སྦྱིན་བདག་ཡིན་ནའི་འདྲ་དེའི་སྐབས་ཀྱི་འགན་འཛིན་ད་མེ་ནེ་ཇར་ཟེར་གྱི་རེད་བ། ལྟ་རྟོག་བྱེད་མཁན་དེ་ཚོའི་གི་གལ་སྲིད་མི་འདུག་ཨེ་ལེ། ཨོ་ད་ཉམས་མྱོང་དེ་འདྲ། ད་ང་དེ་རེད་རེད་རེད། ང་ག་ལབ་ན་ད་ཅིག་ངེད་ཀྱི་ང་རང་གི་ལས་ཀ་བྱེད་ས་དེ་ང་བྱེད་ན་མི་གཅིག་གི་བ་ང་ལས་ཀ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ང་ལས་ཀ་བྱེད་ས་དེ་ངའི་ཁང་པ་དེ་ཁང་པ་ཆུང་ཆུང་ང་རང་གཅིག་པུ་རེད་དེ། དེ་ནང་ལ་ལས་ཀ་བྱེད་མཁན་ཞིག་ཡོད་རེད་བ། ཨ་ལས་ལགས་སོ། ཡིན་ཡང་དེ་ཅིག་ཚོང་ཁང་ཚང་མ་འགའ་རེད། ད་ང་རང་དེ་ཏོག་ཙམ་བ་ལ་ཏོག་ཙམ་ཁོ་རང་ཁ་གཙང་ཅིག་ཡོད་རེད། ཡིན་ནའི་ད་ང་རང་གི་ལས་ཀ་ཡག་པོ་མ་བྱེད་ན་ད་སྦྱིན་བདག་གིས་ང་བསྡད་བཅུག་མ་རེད་བ། ཨོ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་མི་མ་ཡོང་ན་ད་མི་ང་ལ་དགའ་བོ་རེད་བ། ད་ངས་མི་གི་ལས་ཀ་བྱེད་སྟངས་ངས་མགོ་ཚོས་ཀྱི་རེད་བ། མི་དེ་ལ་ལས་ཀ་ག་འདྲས་ཞིག་བྱེད་དགོས་འདུག་སྐྲ་གཏུབ་སྟངས་དང་ཨ་འདི་ཞར་དང་ཞོར་ལ་ངེད་ཀྱི་དེ་ངས་སོ་སོ་གི་བོད་དོན་དེ་ངེད་ཀྱི་ཁོང་ཚོ་ལ་འདུག་བྱེད་དུས་ཁོང་ཚོ་ཡིན་ནའི་བས་ཨ་ཁ་ཀུན་དགའ་ཚང་ལ་གཅིག་འགྲོ་ན་ཀུན་དགའ་གིས་སྐད་ཆ་ལ་ངས་བདེན་པ་བཤད་ཀྱི་ཡོད་བ། ངས་སྐད་ཆ་ག་རེ་ཡིན་ན་རྫུན་མ་མེད་ད་ལབ་ཡོད་ཁོང་ཚོ་ལ་རེད་བ། མི་དེ་ཚོ་ལ་ག་རེ་ཡིན་ན་ཁོ་རང་ཚོ་ཨིན་ཇི་ད་ཏིག་ཙམ་ལྟ་ཡ་ཡོད་རེད་བ། སྤྱི་ཚོགས་དྲ་རྒྱ་ནང་སྟོན་བཤད་ཨ་ནི་ཁོང་ཚོ་དཔེ་དགའ་བོ་བྱེད། ཁོ་རང་ཚོ་གི་ཕ་མ་དང་སྤུན་ཀྱག་དང་དེ་ཚོ་ལ་ཁོང་ཚོ་གིས་འབྲེལ་བ་བྱེད་ཀྱི་ཡོད། ཨ་ནི་ཁོ་རང་ཚོ་ཡིན་ན་ཡང་ཅིག་སྤྱི་ཚོགས་དྲ་རྒྱ་ནང་གདོང་པ་དོན་ནས། Save Tibet, Free Tibet དེ་འདྲའི་གི་ཤོག་གུ་འཁྱེར་ནས་ཁོང་ཚོ་སླེབས་ཡོད་ད། ཉིན་ག་ཅིག་ཡོད་རེད་བ། ཨ་ལས་ལགས་སོ་ལགས་སོ་ལགས་སོ། ཨོ་རྒྱབ་སྐྱོར་བྱེད་ཁོ་རང་ཨིན་ཇི་མི་རེད་ད། སྡེ་བ་ལུང་པ་སྐྱིད་སྐྱོ་ཕྱིའི་མི་རེད། ཁྱོད་ཚོ་ངའི་ད་ན་སླེབས་ང་སྐུ་ཅིག་དཀའ་ངལ་དེ་བོད་ནང་ལ་དེ་འདྲ་ཁ་ཚ་དཀའ་ངལ་དེ་བ་ལ་རྙོག་དྲ་མང་པོ་བྱུང་སོང་བ་རེད། བོད་ནང་ལ་སྙིང་རྗེ་སོ་སོ་སློབ་གྲྭ་དེ་ཚོ་གཏོར་དགོན་པ་དེ་ཚོ་དེ་བཞིན་ཆུ་རྫིང་རྒྱབ་ཡ་ལ་སོགས་པ་ཁོང་ཚོ་དེ་ཚོ་དོན་གདོང་པ་དོན་ཤོག་གུ་འཁྱེར་བོད་ནང་ལ་དཀའ་ངལ་ཡོང་གི་འདུག་ང་བོད་པ་མེད་སྐུ། Save Tibet, Free Tibet ཁོ་ཚོ་ལ་རོགས་པ་བྱེད་ཡ་ལབ་ནས་ཚང་མ་ཁོ་ཚོ་གདོང་པ་དོན་ནས་ཡོང་གི་ཡོད་རེད། སྐད་ཆ་བཤད་རེད་བ། མགོ་ཚོས་ཀྱི་འདུག་བ། ཁོ་རང་ཚོ་ནང་མི་དེ་ཚོ་ནས་སྡེ་བ་ལུང་པ་ཅིག་སོ་སོ་ཕ་མ་དེ་ཚོ་མི་ཐོག་ནས་མི་ཐོག་མི་ཐོག་མི་ཐོག་འདུག་བྱེད་བཞིན་ནས་འདུག་དཀའ་ངལ་ཅིག་ཡོད་རེད་བ། མགོ་ཚོས་ཀྱི་འདུག་བ། ཁོ་ཚོ་མི་དེ་ཚོ་ཨ་ནི་ང་རང་ཚོ་བི་འདི་འདྲ་བོ་རེད། ཕྱིའི་མི་ནི་སླེབས་ཀྱི་ཡོད་རེད། དཀའ་ངལ་ཅིག་ཡོད་རེད། སྙིང་རྗེ། ཁོ་ཚོ་དཔེ་རྒྱབ་སྐྱོར་བྱེད་ཀྱི་འདུག་དངོས་གནས་ཀུན་དགའ་ཁྱོད་རང་བྱེད་དེ་འགྲིག་གི་ཡོད་རེད། ད་དངོས་གནས་ཕྱིའི་མི་ཅིག་རེད། སོ་སོ་གི་རྒྱལ་ཁབ་ཆེད་དུ་ལ་ཁྱོད་རང་གི་ཨུ་ཚུགས་ཤིག་རྒྱག་གི་ཡོད་རེད། འགྲིག་གི་ཡོད་རེད། ཁྱོད་རང་དེ་འདྲའི་རོགས་པ་བྱེད་ཀྱི་འདུག་དངོས་གནས་ཧ་ལས་པ་རེད། དངོས་གནས་ང་དཔེ་དགའ་བོ་འདུག་དངོས་གནས་དེ་ཚོ་མི་དེ་ཚོ་ལ་དངོས་གནས་ཐུགས་རྗེ་ལེགས་བྱས་དང་ཨ་ནི་དེ་སོང་ཙང་ངས་ག་རེ་བྱེད་ཀྱི་ཡོད་ལབ་ན་སྙིང་རྗེ། ཨ་ནི་ཁོ་ཚོ་གིས་དེ་འདྲས་བྱེད་སོང་ན་ད་ངེད་ཀྱིས་ཕར་ལ་སར་ཝིས་བྱེད་ཡ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ན་མཚམས་མཚམས་ཁོ་ཚོ་གཅིག་པུ་གཏུག་གི་རེད་བ། ད་རྒྱ་འདྲ་བོ་བཞག་དགོས་ན་ངས་དེ་པེ་ཤ་གླ་མེད་ཐོག་ནས་ངས་ཕར་བཞག་ཡོད་བ། ཐུགས་རྗེ་ཆེ་ཡ་ཟེར་ལབ་ནས། ཁོ་ཚོ་དགའ་འགྲོ་གི་འདུག་བ། སྙིང་རྗེ། ངེད་ཀྱིས་སྡེ་བ་ལུང་པ་ནང་ལས་ཀ་ག་རེ་བྱེད་ན་དངུལ་རེད་བ། ལས་ཀ་གཅིག་བྱེད་ན་ལས་ཀ་ག་རེ་བྱེད་ན་དངུལ་རེད། སྐྲ་གཅིག་པུ་བག་གི་ན་སྐྲ་གཅིག་པུ་བག་ཡ་རེད་མ་གཞི་ཁ་སྤུ་བཞག་ཡ་མ་རེད་བ། ངས་ཁ་སྤུ་བག་བཞག་ཡོད། གླ་མེད་ཐོག་ནས་པེ་ཤ་དགོས་མ་རེད། དེ་ངས་ཁྱོད་རང་དེ་ང་ལ་རོགས་པ་དེ་གམ་བྱེད་ཀྱི་འདུག་དངོས་གནས་བསམ་ཤེས་བྱེད་ཀྱི་འདུག་ཨ་ནི་ངས་འདུག་བྱས་ནས་དེ་འདྲས་བྱས་ནས་ངས་གཉིས་ཕན་རེད་བ་ད། རེད་རེད་རེད། གཉིས་ཕན་གྱི་བསམ་པ་དེ་འཁྱེར་སོང་ན་འོ་དེ་འདུག་དེ་ལ་དཔེ་དགོས་འདུག་རེད་བ། ང་ལ་མི་དགོས་རེད། མི་ངོ་ཤེས་དགོས་རེད། ང་སུ་ཡིན་མིན་དེ་ཁོང་ཚོ་མགོ་ཚོས་དགོས་རེད་བ། ང་བོད་པ་ཞིག་རེད། བོད་པ་ཞིག་ཡིན་པ་མ་ཟད་བོད་ལ་དཀའ་ངལ་ག་ཚོད་བྱུང་བ་ཁོང་ཚོ་མགོ་ཚོས་དགོས་མ་དེ་བཤད་རྒྱལ་དང་ད་དེ་ཚོ་ལས་འགན་རེད་བསམ་གྱི་ཡོད་རེད་བ། ང་རང་མི་ལ་ངས་བྱེད་དང་མ་བྱེད་ངས་ག་དུས་ནས་ལབ་ཀྱི་མེད། འབོད་སྐུལ་བྱེད་ཀྱི་ཡོད། ཨ་ནི་ང་རང་དེ་ང་རང་ལས་འགན་ཡོད་ཀྱི་མི་ཅིག་རེད། སྐྱབས་མགོན་རིན་པོ་ཆེ་ད་ལྟ་བར་དུ་དགུང་ལོ་ད་90་འགྲོ་གི་རེད། ག་ཚོད་སྐུ་ལས་བསྐྱོན་ཡོད་རེད། མི་ཐོག་རྒས་པ་འདི་ཚོ་དཀའ་ལས་ག་ཚོད་བརྒྱབ་ཡོད་རེད། ད་ང་ཚོ་འདུག་བྱས་ནས་བསྡད་བསྡད་ན་ཡོང་ང་མ་རེད་བ། དངོས་གནས་མི་ཕྱི་མི་གི་སླེབས་བྱས་ནས་བོད་དོན་ཐོག་ལ་རྩ་དོན་ང་ཚོ་གི་བྱེད་སྒོ་སུ་གི་ལབ་ཡི་རེད། ད་དེང་སང་མི་ཚང་མ་སོ་སོ་ཁེ་ཕན་རྐྱང་རྐྱང་ལྟ་ཡི་རེད་མ་གཞི་ག་བ་ཡོད་རེད། དེ་འདྲ་བསྡད་ན་འགྲིག་གི་མ་རེད་བ། ང་སྐྱབས་བཅོལ་ཞུ་དུས་ག་ཚོད་ནས་བོད་ནས་སླེབས་ཡིན་ལབ་ཡིན། བོད་ནང་དཀའ་ངལ་དེ་འདྲ་འདུག་ལབ་ཡིན། དེ་ང་ད་ལྟ་དེ་སླེབས་ན་ཡོད་མགོ་ཚོས་ཀྱི་ཡོད། ག་རེ་བྱས་ནས་ང་ལ་ཤོག་གུ་རག་གི་ཡོད་རེད། ཁྱོད་བོད་པ་ཞིག་རེད་ཤག་དཀའ་ངལ་ཡོད་རེད་ཤག་ཁྱོད་ལ་སྙིང་རྗེ། བོད་ནང་ལ་དེ་ཚོ་རང་དབང་ཡོད་མ་རེད། དེ་ཅིག་ལུང་པ་དེ་གི་ཤོག་གུ་སྤྲད་ཀྱི་ཡོད་རེད། ང་ཚོ་ལ་སོ་སོ་གི་འཚོ་བ་སྐྱེལ་ཡ་དང་སོ་སོ་གི་འཐབ་རྩོད་དེ་ལ་ཅིག་བྱེད་ཡོང་བསམ་རེད། ཁོང་ཚོ་གི་རེ་བ་ཅིག་རྒྱབ་ཀྱི་ཡོད་རེད། ལུང་པ་དེ་ཡིན་ན་དེ་ད་དེ་ང་ཚོ་གི་གོ་སྐབས་དེ་མ་ལེན་ན་ཨ་ནི་ག་རེ་བྱེད་ཀྱི་ད་ག་བ་སླེབས་ཀྱི་རེད། ད་དེ་སེམས་པ་ལ་དཔེ་མཚམས་མཚམས་བསམ་བློ་འཁོར་གྱི། ང་རང་བོད་པ་ཅིག་སོང་ཙང་ད་དེ་དཔེ་དེ་དེ་འདུག་ཡ། ང་རང་ད་ཅིག་ག་རེ་ཡིན་ན་ད་མི་རེད། མཚམས་ཉི་མ་ཅིག་ཤི་འགྲོ་གི་རེད། ད་ག་དུས་ན་བསམ་བློ་བཏང་རྒྱུ་ཡོད། ད་ལྟ་ང་རང་གཟུགས་པོ་དེ་གི་བེད་སྤྱོད་བྱེད་ཐུབ་ཀྱི་ཡོད་རེད་བ། ང་འགྲོ་ཐུབ་ཀྱི་ཡོད་རེད། བྱེད་ཐུབ་ཀྱི་ཡོད་བསམ་ན་དེ་ངས་ཅིག་ཨུ་ཚུགས་ཅིག་རྒྱབ་ཐུབ་ཀྱི་ཡོད་རེད། ཉི་མ་ཅིག་ང་ལོ་ཡར་ཡར་སླེབས་འགྲོ་གི་རེད། བསམ་བློ་འཁོར་ན་དེ་ལུས་འཁྱོག་གི་མ་རེད། ལུས་ཀྱིས་བྱེད་ཐུབ་ཀྱི་མ་རེད། ཨ་ནི་ག་རེ་བྱེད་ཀྱི་ད། བྱེད་ཡ་གང་ཡང་མེད་བ། ཨ་ནི་བསམ་བློ་གཅིག་པོ་བཏང་བསྡད་རེད། ཨ་ནི་འགྱོད་པ་ཞིག་སྐྱེས་ནས་བསྡད་རེད་བ། དེ་སྔོན་ལ་ད་ང་རང་གིས་འདི་ཨུ་ཚུགས་རྒྱབ་ནས་ངས་བྱེད་ཀྱི་ཡོད། འགྲོ་གི་ཡོད། དེ་ནང་བཞིན་གྱི་ཕན་པ་ཐོགས་ཀྱི་འདུག་ཁོ་ཚོ་མི་གཞན་པ་དེ་ཚོ་བོད་ཀྱི་སྐོར་ལ་ཧ་དཔེ་གོ་གི་འདུག་འདི་དགའ་བོ་འདུག་ང་རང་ཡིན་ན་ཡང་། འདི་སྤྱི་ཚོགས་དེ་འདྲའི་དང་བླངས་ཚོགས་པ་དེ་ཚོ་ནང་འགྲོ་ན་དེ་སློབ་ཕྲུག་གཞོན་སྐྱེས་དེ་ཚོ་གི་ཚོགས་པ་དེ་འདྲའི་མང་པོ་དེ་འདྲ་ཡོང་གི་འདུག་མཚམས་མཚམས་སྐབས་རེ་སྐབས་རེ། ཨ་ནི་འདི་ནང་ལ་བརྙན་ཐུང་རྒྱག་མཁན་ཡོད་རེད་བ། ལུང་པ་དེ་གི་ཊི་ཝི་ནང་ལ་དེ་འདྲའི་སླེབས་དུས་སྐབས་སུ་ཨ་ནི་ངས་ག་དུས་ནས་བོད་རྒྱལ་དར་དེ་ཡོད་པ་རེད། ད་ད་ལྟ་བར་དུ་ང་དང་བླངས་ཀྱི་ཚོགས་པ་12ནང་ངས་ལས་ཀ་བྱས་ཡིན་པ། ང་ཚོ་གི་ད་ལྟ་ཉིད་ཀྱི་ཅིག་ཚོགས་པ་ཝེན་སན་ཨེ་སོ་སི་ཨེ་ཤོན་ལབ་ཡོད་རེད་བ། དང་བླངས་ཚོགས་པ་དེ་གི་དེ་ལ་ང་ཚོ་ལ་གསོལ་རས་རག་ཡོད་རེད། ང་ཚོ་གི་ཚོགས་པ་དེ་ལ་ཕྱག་ལས་ཡག་པོ་བྱེད་ཀྱི་འདུག་ལབ་ནས་དེ་འདྲས་བྱས་ནས་གསོལ་རས་ཞིག་རག་ཡོད་རེད། ཨ་ལས། ལགས་སོ་ལགས་སོ་ལགས་སོ། ད་ལྟ་དེ་གི་ཨིན་སི་ཊ་གྷ་རམ་གྱི་ད་ལྟ་ང་ཚོ་གི་སྤྱི་ཚོགས་དྲ་རྒྱ་ཞིག་ཡོད། འདི་ན་ལས་མི་ཌི་ཡ་པོ་ཟི་ཊིབ་ལབ་ཡ་ཞིག་ཡོད་རེད། འདི་ནང་ལ་འཛུལ་ཞུགས་བྱེད་མཁན་མི་མི་ལི་ཡོན་1དང་ལྷག་ཙམ་ཡོད་རེད། འདི་ནང་ལ་ད་འདི་ཚོགས་པ་འདི་ཁ་སང་ང་གཉིས་སྐྲ་ཕག་རུ་ང་ཡོད་བ། སྐྲ་ཕག་ནས་འགྲོ་ཡིན། འདི་གི་བརྒྱུད་ནས་ཤུགས་རྐྱེན་གྱི་ཐེབས་བྱས་ནས་དེ་ནི་ང་ཚོ་ད་ལྟ་འདི་རག་སོང་བ། འདི་མཇལ་ཁ་དེ་རག་ཡོད་རེད། འདི་ནང་ལ་མི་མི་ལི་ཡོན་1དེ་ཁོང་ཚོ་ལ་རེད་བ། ས་ཡ་གཅིག་ལྟ་མཁན། ས་ཡ་གཅིག་ལའོ། ས་ཡ་གཅིག་ཟེར་འོང་། འདི་ནང་ལ་ངེད་ཀྱི་སྐྲ་དྲ་འདུག་ག་ཚོད་བོད་པ་དར་ལྕོག་དེ་ཡོད་རེད། མཉམ་དུ་ཡོད། ལགས་སོ་ལགས་སོ། དེ་ནས་ཀུན་དགའ་ལགས། ད་ཧྥ་རན་སི་ནང་ལོགས་ལ་ཁྱེད་རང་གི་ད་མི་དང་བླངས་ཚོགས་པ་12ནང་ལ་དེ་བྱས། ཨ་ནི་ད་ལྷག་པར་དུ་ད་ལྟ་ཁྱེད་རང་གིས་ད་ལྟ་རང་གསུངས་པ་ནང་བཞིན་ཅིག་ཚོགས་པ་དེ་བྱ་དགའ་ཡི་རག་གནང་འདུག་བ། འདི་ཟེར་དུས་དཔེར་ན་རྒྱ་གར་ལ་ཁྱེད་རང་གུང་སེང་ཐེབས་པའི་སྐབས་ལ་ཡང་རྒྱ་གར་དུ་བ་འདི་འདྲའི་ཡང་ད་ག་ནང་བཞིན་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ནའི་འདྲ། རྒྱ་གར་སྙིང་ཅིག་ལམ་ཟུར་ལ་དེ་ངས་སྡོད་ཀྱིན་མེད་མཁན་ཟེར་ནའི་འདྲ། ད་སྤྲང་པོ་ཞུས་ན་ནི་མ་འགྲིག་དེ་འདྲ་དཀའ་ངལ་ཡོད་རྒྱུ་དེ་འདྲའི་ལས་ཁྱེད་རང་འདི་གནང་འདུག་འདིའི་མྱོང་ཚོར་དེ་ག་འདྲ་རེ་བྱུང་གནང་སོང་། ང་ཚོ་རྒྱ་གར་ཟེར་མཁན་དེ་དཔེ་རྩ་ཆེ་བ་རེད། རྒྱ་གར་མི་ཟེར་མཁན་དེ། ལྷག་པར་དུ་རྒྱ་གར་གྱིས་ང་ཚོ་ལ་བོད་ནས་མར་1959ནས་སུ་རྒྱ་གར་དེ་ང་ཚོ་ནང་རྙིང་པ་འགྲོ་རུ་བ། རེད་རེད། དེ་སོང་ཙང་རྒྱ་གར་མི་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད། དངོས་གནས་དེ་སོང་ཙང་ང་རང་རྒྱ་གར་སླེབས་དུས་སྐབས་སུ་ལ་དངོས་གནས་རྒྱ་གར་མི་ལ་ཞབས་ཕྱི་ཞུ་ཡ་རག་དུས་སྐབས་སུ་ལ་ཁོང་ཚོ་གིས་ད་པེ་བེག་འགྲོ་གི་རེད། ད་ངས་སྔོན་མ་ཁོ་ང་ཚོ་ལ་ཞེ་པོ་ཅིག་ཕན་ཐོགས་ཐུབ་ཡོད་རེད་བ། ང་ཚོ་ལ་ང་ཚོ་བོད་ནང་རྒྱལ་བ་རིན་པོ་ཆེ་སླེབས་དུས་སྐབས་ས་དང་གནམ་མ་ཤེས། ང་ཚོ་འུ་མེད་ལ་དུ་རྒྱ་གར་མི་གིས་རོགས་རམ་དཔེ་ཡག་པོ་བྱས་ཡོད་རེད་བ། ད་དེ་འདྲས་ལ་ང་རང་གི་ངོས་ནས་ངའི་པེ་ཤག་དང་ཞེ་པོ་ཅིག་བྱེད་ཐུབ་ཀྱི་མ་རེད་དེ། ཡིན་ཡང་སྙིང་རྗེ་ད་དཀའ་ངལ་ཡོད་མཁན་དངོས་གནས་ཀྱི་ད་ཅིག་ཆུ་ལོག་ལ་ཉལ་བསྡད་མཁན་དེ་འདྲས་ཀྱི་སོ་སོ་ཉི་མ་ཉི་མ་གི་གྲོད་ཁོག་ལྟོགས་དུས་སྐབས་སུ་བསམ་བློ་བཏང་དགོས་རེད་བ། ད་ང་ག་རེ་ཟ་དགོས་ན། ང་དེ་རིང་ག་རེ་རག་གི་ཡོད་ན་བསམ་གྱི་ཡོད་རེད། ད་དེ་འདྲས་ལ་ད་ང་རང་གི་ངོས་ནས་ད་ཆུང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 ་རེད། ཞེ་པོ་ཧ་ལས་པ་གང་ཡང་མ་རེད། ཡིན་ན་ཡང་སྙིང་རྗེ་བསམ་ནས་ད་ཅིག་ཚོ་བོད་པ་རེད། བྱམས་དང་སྙིང་རྗེ་ཟེར་མཁན་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ང་ཚོ་ལ་ངོམ་ཆོག་ཡ་འདི་རེད་འདུག་ང་ཚོ་ཕྱི་མི་ལ་ཡིན་ན་སྐད་ཆ་བཤད་ན་པའི་ངོམ་ཆོག་ཡ་འདི་རེད་ཤག་ང་ཚོ་ལ་འདི་ལ་ཁྱེད་རྒྱལ་བ་རིན་པོ་ཆེ་གསུང་བ་ཅིག་རེད། དཔེ་མི་སྲིད་པའི་ང་ཚོ་འདི་ཕྱུག་པོ་རེད་ལབ་ཀྱི་འདུག་བ། བྱམས་དང་སྙིང་རྗེ་སྒང་ནས་གཞན་ཕན་འཛམ་གླིང་ཡོངས་ལ་ང་ཚོ་གི་འདི་གི་ཕན་ཐོགས་ཐུབ་རེད་གསུང་གི་འདུག་བ། རྒྱལ་བ་རིན་པོ་ཆེ་འདི་དངོས་གནས་རེད་འདུག་ད་དངོས་གནས་གཞན་ཕན་ཅིག་བསམ་བློ་ཅིག་བྱས་འདི་བརྒྱུད་ནས་ནི་མི་མང་པོ་ཅིག་གི་སེམས་པ་ལ་སེམས་འགུལ་ཐེབས་ཐུབ་འདུག་བ། དེ་ང་ཧ་ལས་པ་འདུག་ར། ཡང་བྱེད་དགོས་ར། ཡང་དེ་འདྲའི་གཅིག་པུ་རེད་ལན་བྱེད་འགྲིག་གི་མི་འདུག་བ། ཨེ་སེམས་འདུག་ད་དེ་གལ་ཆེ་ཤོས་དེ་ང་ཚོ་ལས་ཀ་བྱེད་ཞོར་ར་བྱེད་དགོས་འདུག་མ་གཞི་ཁ་ནས་གཅིག་པུ་བཤད་དེ་ན་ར་བ་ཡོང་ང་མི་འདུག་བ། ཡ་ད་བྱས་ནས་མི་དང་མི་སུ་འགྲོ་བ་རེད། ལས་སླ་བོ་ཡོད་མ་རེད་དེ། ད་འབད་བརྩོན་བྱེད་དགོས་ར་བ། འདུག་བྱས་ནས་རྒྱ་གར་ལ་འགྲོ་འདུག་ག་མི་ལ་ཕན་ཐོགས་ཡ་འགྲོ་དང་དེ་ཚོ་སོ་སོ་ངོས་ནས་འབད་བརྩོན་འགྲོ་བྱེད། ཨ་ནི་སོ་སོ་སྤྱི་ཚོགས་རྒྱ་གར་ནང་ལ་ཡོད་རེད། མང་པོ་ཅིག་ཡོད་རེད། སྙིང་རྗེ་ད་ཅང་དབང་པོ་ཐང་པོ་མེད་མཁན་འགྲོ་དང་ད་དེ་འདྲས་དང་ཨ་ནི་རྒན་གསོ་ཁང་ལ་སོགས་པ་འགྲོ་དང་ཨ་ནི་སློབ་གྲྭ་ཕྲུ་གུ་ངོས་ནས་དེ་ཚོའི་ནང་ལ་ད་སོ་སོ་གཅིག་འགྲོ་ཐུབ་ན་ང་རང་ལ་སློབ་སྦྱོང་ཤེས་ཡོན་མང་པོ་ཞིག་རག་གི་འདུག་དེ་ཚོའི་སྒང་ནས་སོ་སོ་ལ་སློབ་གསོ་མང་པོ་ཅིག་ཡོང་གི་འདུག་ཉམས་མྱོང་མང་པོ་ཅིག་བསགས་ཀྱི་འདུག་ཀུན་དགའ་ལགས་ཀྱིས་ད་མི་སོ་སོའི་འཚོ་བའི་གི་ཐོག་ནས་ད་ཆེད་ལས་ཀྱི་སོ་སོ་སྦྱངས་པའི་གི་དང་འཚོ་བའི་སྐྱེལ་སྟངས་ཀྱི་ད་སྐྲ་བཞར་ཡིན་ནའི་འདྲ། དེའི་གི་ཐོག་ནས་ད་ད་ལྟ་བར་དུ་འདས་པའི་གི་ལོ་མང་པོ་ཅིག་རིང་ག་ལ་འདུག་བ། སྤྱི་ཚོགས་ཞབས་ཞུ་ལྷག་པར་དུ་འདི་དང་ཞོར་ལ་ཅིག་གོ་སྐབས་བཟུང་གནང་ནས་བོད་པའི་གི་གནས་ཚུལ་འདི་ད་མི་མང་པོ་ཅིག་ལ་གསར་ན་འདི་འདྲས་ཡོང་གི་ཡོད་ཀྱི་རེད། དེ་ཚོ་གོ་བརྡ་སྤེལ་ཐུབ་པ་ཡིན་ནའི་དཔེ་འདི་གོའི་སྤྱི་ཚོགས་ཞབས་ཞུ་དང་བོད་དོན་གྱི་རྩ་དོན་གྱི་ཐོག་ལ་ཕན་གྱི་ཡོད་རེད། དེ་མ་ཡིན་པའི་ཨ་ནི་ཁྱེད་རང་གིས་ད་ལྟ་ཅིག་རོབ་ཅིག་གསུངས་སོང་བསམ་བྱུང་། སོ་སོ་ད་ཡོང་འབབ་ཀྱི་གླ་ཆའི་གི་ཐོག་ལ་ཡང་རྔན་པ་སྤྲད་སྲོལ་ཅིག་ཡོད་རེད་བ། ད་ཟ་ཁང་ནང་ལ་ཕྱིན་པ་ཡིན་ནའི་འདྲ། ཡང་མགྲོན་ཁང་ནང་ལ་བསྡད་པ་ཡིན་ནའི་འདྲ། ཊིབ་ཟེར་ཅིག་ད་རྔན་པ་སྤྲད་འདིའི་གི་ཐོག་ནས་ཡང་ཁྱེད་རང་སྤྱི་ཚོགས་ལ་ཕར་ད་སོ་སོ་ཕར་ཡང་དེ་དངུལ་འཕར་མ་ཡོད་པ་དེ་གི་ཕྱག་རོགས་གནང་གི་ཡོད་གསུང་ཡས་དེ་ཅིག་འགྲེལ་བཤད་གནང་རོགས་གནང་། ཨ་ལོ། ད་དེ་དངུལ་ད་ང་རང་མིའི་དགའ་བོ་བྱས་བྱས་ནས་ངས་སྐྲ་གཏུབ་བྱས་ཁོ་ཚོ་དགའ་བོ་བྱུང་སོང་ང་སྤྲད་ཀྱི་ཡོད་རེད་བ། དེ་དངུལ་ཚང་མ་ངས་བསགས་ཀྱི་ཡོད་བ། བསགས་ནས་ངེད་ཀྱིས་ད་ཅིག་མི་སྙིང་རྗེ་ཉམ་ཐག་སྐྱོ་བོ་དང་དེ་ཚོ་ལ་ངས་ཁོ་ཚོ་ལ་འདུག་བྱས། ཅིག་ཁ་ལག་འདྲ་བོ་དང་སྦྱིན་པ་འདྲ་བོ་དང་ད་ངས་ཅིག་སོ་སོ་ངོས་ནས་ཏིས་ཏིས་མ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་ངས་འདི་ག་རེ་ལབ་ཡོད་ལབ་ན། ངས་ཁོ་རང་ཚོ་ལ་ང་རྩ་ལ་སྐྲ་གཏུབ་མཁན་སླེབས་མཁན་དེ་ཚང་མ་ཁྱོད་རང་ཚོ་ང་དངུལ་སྤྲད་ཀྱི་ཡོད་བ་འདི་འཕྲོ་འགྲོ་གི་ཡོད་མ་རེད་ད་ལབ་ཡོད། ག་རེ་བྱས་ལབ་པ་རེད། ངས་དངུལ་དེ་བསགས་ནས་ངས་འདི་འདྲས་ནས་མི་དེ་ཚོ་ལ་ངས་རོགས་པ་འདྲ་བོ་བྱས་དེ་འདྲས་བྱེད་ཀྱི་ཡོད་ལབ་རེད་བ། ཁོ་ཚོ་དགའ་ཐག་ཞེ་པོ་ཆོད་ཀྱི་འདུག་བ། ཁོ་ཚོ་འཕྲོ་བརླག་འགྲོ་གི་ཡོད་མ་རེད་སྙིང་རྗེ། དེ་ཁྱོད་ རང་ལ་ངེད་ཀྱིས་སྤྲད་དགོས་མ་གཞི་མི་གཞན་པ་སྤྲད་ལབ་ཀྱི་མེད་ལབ་ཀྱི་འདུག་ཡིན་ནའང་ངས་ག་རེ་བྱས་ན་ཁོང་ལ་དཔེ་ཕན་ཐོགས་ཀྱི་འདུག་གྲོད་ཁོག་ཞིག་རྒྱགས་འགྲོ་ཁོ་ལ་འཚོ་བ་སོང་ན་ཁྱོད་རང་དེ་ཚོ་བསགས་འགྲོ་གི་ཡོད་རེད་ད་ལབ་ཡོད་རེད་བ། ཁོ་ཚོ་དཔེ་དགའ་བོ་བྱེད་ཀྱི་འདུག་ཡ་ཁོས་བསམ་བློ་བཏང་སྟངས་ཡོད་རེད་བ། ད་ང་ཚོ་བོད་པ་མི་ཡི་བསམ་བློ་བཏང་སྟངས་ཤིག་ཡོད་རེད་བ། ཧ་ལས་པ་ཁོས་ཁྱོད་བསམ་བློ་བཏང་སྟངས་དེ་དཔེ་ཡག་པོ་འདུག་དངོས་གནས་དེ་ང་ཚོ་གི་ཅིག་གི་དངོས་གནས་བྱས་ན་ཁོ་ཚོ་ལབ་ཀྱི་འདུག་ཁ་ཆེ་དེ་ཚོ་ཡིན་ན་ཟླ་བ་ཟླ་བ་ལ་ང་ཚོ་ལ་ཅིག་པེ་ཤ་དངུལ་ག་འོམ་ཅིག་སླེབས་ན་དེ་ནས་བརྒྱ་ཆ་ག་ཚོད་ཡིན་ན་ཕྱེད་ཀ་ནས་ཕྱེད་ཀ་ཅིག་ང་ཚོ་གི་འདུག་ཟེར་ནས་དེ་འདྲས་ལ་ཅིག་སྤྲང་པོ་འདྲ་བོ་དང་མི་དེ་ཚོ་ཅིག་ལ་ང་ཚོ་གི་འདུག་བྱེད་འོ། ཡིན་ན་ཁྱོད་ཀྱི་བསམ་བློ་བཏང་སྟངས་ཟེར་ཅིག་ང་ཚོ་དང་གཅིག་པ་འདྲ་བོ་རེད་ཤག་ཁྱོད་ཀྱི་ཅིག་དཔེ་ཅིག་དང་དེ་ང་དཔེ་དགའ་བོ་ཡོང་གི་ཡོད། དེ་འདྲས་ལ་ཡིན་ས་འདི་སོ་སོའི་ངོས་ནས་ད་ཅིག་ཨེ་འདྲས་འདྲ་བོ་ཅིག་བྱས་བྱས་ནས་ཅིག་སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་གི་མཚན་ཐོག་ལ་དེ་འདྲས་ཡིན་དང་དེ་ནས་ཁ་ལག་འདྲ་བོ་སྤྲད་ཡ་ལ་སོགས་པ་འདྲ་བོ་ད་ལྟ་སོ་སོའི་ངོས་ནས་གང་ཐུབ་ཐུབ་ཀྱི་ཨེ་འདྲས་འདྲ་བོ་ཏིས་བྱས་འབད་བརྩོན་བྱེད་ཀྱི་ཡོད་རེད་བ། ལགས་ལགས་སོ། ཐུགས་རྗེ་ཆེ་གནང་ཀུན་དགའ་ལགས། བུད་མེད་དང་སྤྱི་ཚོགས་ལེ་ཚན་ནང་འདི་ཟླའི་ཚེས་9་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་བདེན་པའི་སྒྲོན་མེ་ཞུ་བའི་གཟེངས་རྟགས་འབུལ་བཞེས་གནང་བ་དང་འབྲེལ་བའི་སྐོར་གུས་མོ་དབྱངས་སྒྲོན་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། བདེན་པའི་སྒྲོན་མེ་གི་གཟེངས་རྟགས་འདི་དམིགས་བསལ་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕྱག་ནས་ཕུལ་གནང་ཡག་གི་འདུག་ཞུ་ཡ་ཡོད་པའི་གི་དེ་ཅིག་ཆགས་ཀྱི་ཡོད་རེད། གསན་རྣམ་ཚོ་སྐུ་ཁམས་བཟང་། ད་ལྟ་ནི་བུད་མེད་དང་སྤྱི་ཚོགས་ལེ་ཚན་དེ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་དེ་ཡིན། ང་ལེ་ཚན་གཙོ་སྐྱོང་ཞུ་མཁན་དབྱངས་སྒྲོན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་ཕྱི་ཟླ་12་པའི་ཚེས་9་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ལ་བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་འབུལ་བཞེས་གནང་འདུག། སྐབས་དེར་ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་མི་རྣམས་རང་དབང་ལྡན་པའི་སྒོ་ནས་འཚོ་བ་སྐྱེལ་ཐུབ་པའི་འགན་ལེན་གནང་དགོས་པའི་ཛ་དྲག་གི་གནས་སྟངས་དང་། བོད་དོན་སྐུལ་སློང་གནང་མཁན་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་མཐུན་པའི་འཚོ་བ་སྐྱེལ་གནང་དགོས་པའི་འགན་འཁྲི་ཡོད་ལུགས་ནན་བརྗོད་གནང་བ་དང་ཆབས་ཅིག་ད་རེས་བདེན་པའི་སྒྲོན་མེ་ཞུ་བའི་གཟེངས་རྟགས་དེ་དམིགས་བསལ་གྱི་གཟེངས་རྟགས་ཤིག་ཡིན་པ་དང་། ཁོང་གིས་ཨ་མི་རི་ཀའི་གྲོས་ཚོགས་ནང་གི་ཕྱག་རོགས་མང་པོ་ཞིག་གིས་ལོ་མང་རིང་བོད་དོན་གྱི་འཐབ་རྩོད་ནང་མཉམ་རུབ་ཀྱི་ཐོག་ནས་བློ་སྟོབས་ཆེན་པོའི་ངང་འབད་བརྩོན་གནང་བ་དང་། ད་རེས་ཀྱི་གཟེངས་རྟགས་དེ་ཡི་ཐོག་ནས་མུ་མཐུད་བོད་དོན་འཐབ་རྩོད་ཐོག་ཕྱག་ལས་གནང་རྒྱུ་ཡིན་པ་གསུངས་སོང་། By receiving this award, it touches my heart, it challenges my conscience. བདེན་པའི་སྒྲོན་མེ་ཞེས་པའི་གཟེངས་རྟགས་དེ་བཞིན་སྐུའི་གཅུང་མོ་ལྕམ་སྐུ་རྗེ་བཙུན་པད་མ་མཆོག་གིས་ལྕམ་ནེན་སི་པེ་ལོ་སི་མཆོག་ལ་འབུལ་བཞེས་གནང་བ་དང་ཆབས་ཅིག་གཟེངས་རྟགས་དེ་གནང་བའི་སྐབས་ལྕམ་སྐུ་རྗེ་བཙུན་པད་མ་མཆོག་གིས་ལྕམ་ནེན་སི་པེ་ལོ་སི་མཆོག་གིས་མི་ལོ་བཅུ་ཕྲག་འགའ་ཤས་རིང་བོད་ཀྱི་གནད་དོན་ཐད་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་སོང་། Once again, we want to say thank you, thank you. ཐུགས་རྗེ་ཆེ། དེ་ནང་བཞིན་ཡང་བདེན་པའི་སྒྲོན་མེ་འབུལ་བཞེས་ཀྱི་མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྕམ་ནེན་སི་པེ་ལོ་སི་མཆོག་གིས་མུ་མཐུད་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་བཞིན་པར། ངས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོའི་སྐུ་ཚབ་ཞུས་ཏེ་ལྕམ་ནེན་སི་པེ་ལོ་སི་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ཞེས་གསལ་སྟོན་གནང་སོང་། On behalf of all the Tibetans, inside and outside, thank you very much for everything you did for us. ཡང་ཐེངས་འདིར་ལྕམ་ནེན་སི་པེ་ལོ་སི་མཆོག་ལ་གཟེངས་རྟགས་འབུལ་བཞེས་གནང་བའི་མཛད་སྒོའི་ཐོག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་བོད་དོན་རྒྱབ་སྐྱོར་བ་དང་ཨ་མི་རི་ཀའི་གློག་བརྙན་འཁྲབ་སྟོན་པ་རི་ཅར་གྷེར་ལགས་ཀྱིས་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་ནང་མུ་མཐུད་ནས་བོད་པའི་གནད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པའི་ཐོག་སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡང་སྒོས་སུ་བོད་མི་རྣམས་ལ་དམིགས་བསལ་གྱི་འབྲེལ་བ་ཞིག་ཡོད་ལུགས་སོགས་དེ་ལྟར་བཀའ་སློབ་གནང་སོང་། You have highlighted the truth of the Tibetan cause. I remain grateful for your continued support. With my prayers and good wishes, yours sincerely, Tshogmi Tsedal Lhamo. བདེན་པའི་སྒྲོན་མེ་ཞུ་བའི་གཟེངས་རྟགས་དེའི་གལ་ཆེའི་རང་བཞིན་སྐོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གསུངས་དོན། བདེན་པའི་མེ་ལྕེ་འདི་དམིགས་བསལ་ག་རེ་བྱེད་དགོས་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ཕྱག་ནས་ཕུལ་གནང་ཡག་གི་འདུག་ཞུ་ཡ་ཡོད་པའི་གི་དེ་ཅིག་ཆགས་ཀྱི་ཡོད་རེད། ད་རེས་རྒྱལ་བ་རིན་པོ་ཆེ་ཡར་མར་ཕྱི་རྒྱལ་ཨ་རི་དུ་བ་ཆུ་ནང་གི་མེད་ཙང་ང་ཚོ་དམིགས་བསལ་བཀའ་འཁྲོལ་ཞུས་བྱས་ནས། ཨ་ནི་ལྕམ་ནེན་སི་པེ་ལོ་སི་ར་ཅིག་ཡིན་ན་དེ་སྔ་ང་ཚོ་ཨ་མི་རི་ཀ་གི་ད་གྲོས་ཚོགས་ཀྱི་ཚོགས་གཙོ་གནང་བྱས་ནས་ཨ་མི་རི་ཀ་ནང་ལོགས་ཀྱི་ད་སྲིད་འཛིན་སྲིད་འཛིན་གཞོན་པའི་ཞུ་སྒོ་འདི་ག་གི་མཐོ་པོ་མིན་ན་བོད་དོན་སྒང་དེ་དམིགས་བསལ་འདི་ག་ཐུགས་བཞེས་མཁན་ཅིག་ཆགས་དུས་ཙམ་པ། ཨ་ནི་དེ་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཡིན་གཅིག་མིན་གཅིག་ཅིག་ཕུལ་ཐུབ་དགོས་ཀྱི་འདུག་ཨ་ནི་ཚོགས་གཙོའི་གི་ཞབས་བཀྱག་དེ་ནས་མར་དགོངས་ཞུ་གནང་བྱས་ནས་ཨ་ནི་གྲོས་ཚོགས་འཐུས་མི་ བསྟུད་མ་གནང་པའི་དུས་ཚོད་དེ་ད་ང་ཚོ་དེ་གཅིག་ག་ནི་ཐུགས་རྗེ་ཆེ་ཞུས་བྱས་ནས་ཕུལ་ཐུབ་ན་ཡག་པོ་འདུག་ང་ཚོ་ལོ་ཁ་ཤས་ཅིག་ནས་ད་གྲ་སྒྲིག་བྱས་བྱས་ནས་ནི་མཐའ་མ་ད་རེས་དེ་སྟབས་བདེ་བོ་ཡག་པོ་ཞེ་པོ་བྱུང་སོང་། འདི་སྐབས་སུ་དེ་ལས་ཁོང་སྲིད་སྐྱོང་དེ་ཆུ་ནང་དང་ད་ག་ནང་བཞིན་བྱང་ཨ་མི་རི་ཀའི་གི་ཚོགས་པ་ཁག་ཚང་མ་ལོག་ནས་ཨ་ནི་བོད་པའི་སྐུ་ཚབ་དེ་ཚོ་དེའི་ཚོགས་འདུ་ཕེབས་པའི་བྱེད་དུས་ཙམ་པ་ཨ་ནི་ཡང་ཚོར་བ་དམིགས་བསལ་ཅིག་བྱུང་སོང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཆ་ནས་བཀའ་ཡིག་ཅིག་ང་ཚོ་གསོལ་རས་གནང་སོང་། ཨ་ནི་གཟེངས་རྟགས་དེ་ལྷན་རྒྱས་སྐུ་པར་ཅིག་གསོལ་རས་གནང་སོང་། འདི་ཚོ་འགྲེམས་སྤེལ་ཞུས། ཨ་ནི་དེ་ཨ་ནི་གཟེངས་རྟགས་རང་དེ་ཕར་ཕུལ་མཁན་ཨ་ནི་བཀའ་ཟུར་རྗེ་བཙུན་པདྨ་ལགས་ཨ་མ་ལགས་འདུག་སེ་གདན་འདྲེན་ཞུས་བྱས་ནས་ཨ་ནི་གཟེངས་རྟགས་དེ་འདུག་སེ་ཕུལ་ཡ་བྱས་བྱས་ནས་འདུག་སེ་བྱེད་དུས་ལྕམ་ནན་སི་པེ་ལོ་སི་ཡིས་ད་རེས་གཟེངས་རྟགས་དེ་བཞེས་ག་ཕེབས་དུས་ཁོ་རང་གི་སྐུ་ཟླ་བྱས་ཨ་ནི་ཨ་ཝ་བྱས་ཨ་ནི་ཨ་ཝ་གི་ཨ་ཝ་ད་དེ་ཚོ་ནང་མི་མཉམ་དུ་བྱོན་གནང་བྱས་ཨ་ནི་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་གྷེ་ཁོ་རང་ཡང་ཕེབས་བྱས་ཨ་ནི་འདུག་སེ་མཛད་སྒོ་ལ་བཅར་མཁན་ཚང་མ་ལོག་གི་གཞུག་གུ་ང་ཚོ་ཚོར་བ་དཔེ་ཆེན་པོ་བྱུང་སོང་གསུངས་འདུག་ཨ་ནི་ང་ཚོ་ཡིན་ནའི་གྲ་སྒྲིག་བྱེད་མཁན་དེ་ཚོ་དངོས་གནས་ལྕམ་པེ་ལོ་སི་ད་ནང་བཞིན་ང་ཚོ་བོད་དོན་སྒང་དེ་ཐུགས་ཁུར་ཏག་ཏག་བཞེས་བྱས་ནས་སྐུ་ལས་བརྒྱབ་མཁན་དེ་ང་ཚོ་ཐུགས་རྗེ་གནང་ཅིག་ཡག་པོ་ཅིག་ཞུས་ཐུབ་སོང་བསམ་པའི་ང་ཚོ་དགའ་པོ་བྱུང་སོང་འདུག་ཞུ་ཡ་ཡིན། ཡང་བསྟན་ཆོས་རྒྱ་མཚོ་ལགས་ཀྱིས་བདེན་པའི་སྒྲོན་མེ་ཞུ་བའི་གཟེངས་རྟགས་དེ་ནི་ཕྱི་ལོ་1995་ལོར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཐོག་མར་དབུ་འཛུགས་གནང་སྟེ་ད་བར་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་གནང་མཁན་རྒྱལ་སྤྱིའི་མི་སྣ་མང་དག་ཞིག་ལ་འབུལ་གནང་ཡོད་པ་བཞིན། འདི་ལོ་ཕྱི་ལོ་2024་ལོའི་བདེན་པའི་སྒྲོན་མེའི་གཟེངས་རྟགས་འདི་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་ཕེ་ལོ་སི་མཆོག་ལ་འབུལ་གནང་ཐུབ་པ་དེར་དགའ་ཚོར་ཆེན་པོ་བྱུང་ཞེས་བསྟན་ཆོས་རྒྱ་མཚོ་ལགས་ཀྱིས་མུ་མཐུད་གསུངས་དོན། ཕྱི་ཟླ་12་པའི་ཚེས་9་ཉིན་མོ་དེ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བདེན་པའི་སྒྲོན་མེ་གི་གཟེངས་རྟགས་དེ་ལྕམ་ནེན་སི་པེ་ལོ་སི་ལ་ཕུལ་ཡག་གི་མཛད་སྒོ་ཞིག་གྲ་སྒྲིག་བྱུང་བ་རེད། ད་བདེན་པའི་སྒྲོན་མེའི་གཟེངས་རྟགས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་1995་ནས་བཙུགས་བྱས་ནས་ཨ་ནི་ཚོགས་པའི་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་ཨ་ནི་ཡང་བོད་དོན་སྒང་དང་བོད་པའི་མི་རིགས་དང་ཆེད་དུ་ལ་དམིགས་བསལ་གྱི་ཨ་ནི་ཕྱག་ལས་གལ་ཆེན་འདྲ་གནང་མཁན་གྱི་མི་སྣ་དང་ཚོགས་པ་ཁག་ལ་ཕུལ་ཡག་བྱེད་བཞིན་འདུག་བྱུང་ཤག་ཨ་ནི་འདི་པོ་དེ་ད་སྔས་མ་ཕུལ་བའི་གྲངས་ལ་གྲོས་ཚོགས་འཐུས་མི་ཟུར་པ་དེ་འདྲས་འདུག་ཨ་ནི་ཡང་བོད་དོན་སྒང་རྒྱལ་བ་རིན་པོ་ཆེ་དེ་གློག་བརྙན་དམིགས་བསལ་བཟོ་མཁན་མར་ཊིན་སི་ཀོར་སེ་སི་དང་མེ་ལི་ས་མེ་ཐི་སན་ཚོ་རབས་དེ་འདྲས་འདུག་ད་ག་ནང་བཞིན་ཡང་ལོ་གཅིག་རྒྱ་གར་མི་མང་ལ་ཕུལ་བ་བྱུང་གནང་ཤག་ལོ་གཅིག་ལ་ཡང་ཝང་ལི་ཞོང་གཙོས་པའི་རྒྱ་ནག་གི་ཡང་མཁས་དབང་བོད་དོན་སྒང་དེ་དམིགས་བསལ་ཡིག་བྲིས་གནང་བ་དེ་འདྲའི་སྒང་དེ་ནས་འདུག་བྱས་ཙང་མི་འདྲ་མང་པོ་བྱས། མཐའ་མ་2018་མཐའ་མ་དེ་ཆགས་འདུག་དེ་དུས་ཨ་མ་གྷི་རེ་སི་པིན་གྱི་ཞུ་མཁན་ཅིག་ཡོད་རེད། ཡང་མི་སྣ་འདི་ཨ་རིའི་རྒྱལ་སའི་དབུས་ཀྱི་ཞུ་མཁན་ཚང་མ་ལོག་མཁྱེན་གྱི་རེད། ཁོང་རང་ཅིག་ཡིན་ན་ད་ལྟ་རྒྱ་མིའི་གཞུང་ཚབ་ཀྱི་མདུན་དེ་ལོ་མང་པོ་རིང་ག་བདུན་ཕྲག་རྟག་པར་ཉི་མ་ཤར་ཆར་བརྒྱབ་གངས་བརྒྱབ་བྱས་ནས་ཕ་གིའི་རྒྱ་མིའི་གཞུང་ཚབ་མདུན་དེ་བོད་པའི་རྒྱལ་དར་འཁྱེར་བྱས་གནང་བསྡད་མཁན་ཨ་ཅག་ལགས་ཅིག་ཡོད་རེད། གྷི་རེ་སི་པིན་ང་ཚོའི་འགན་འཛིན་ལྷན་ཚོགས་ནང་ལོགས་ལ་བཞུགས་རེད། ཨ་ནི་གཞུག་མ་ཁོ་རང་ལ་ཕུལ་ཤག་2018་དེ་མཐའ་མ་བྱས། ཨ་ནི་དེའི་གཞུག་གུ་དེ་ཨ་ནི་ད་རེས་དེ་ཆགས་ཡོད་རེད། རྩ་བའི་ལྕམ་ནེན་སི་པེ་ལོ་སི་མཆོག་གིས་ཕྱི་ལོ་2008་ལོར་བོད་ནང་བོད་མིའི་གྱེན་ལངས་ཀྱི་ལས་འགུལ་དང་བོད་མི་མང་པོས་སྐུ་ལུས་མེར་སྲེག་བཏང་བའི་ཐོག་ནས་བོད་དོན་ལས་འགུལ་སྤེལ་བའི་ཛ་དྲག་གི་གནས་སྟངས་དེའི་སྐབས་སུ། ལྕམ་ནེན་སི་པེ་ལོ་སི་མཆོག་གིས་བཞུགས་སྒར་རྡ་རམ་ས་ལར་དམིགས་བསལ་གྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་གནང་བ་དང་། ལྷག་པར་དུ་བོད་མི་ཚོའི་གནས་སྟངས་ཧ་ཅང་དཀའ་བའི་སྐབས་སུ་གདུང་སེམས་མཉམ་སྐྱེད་ཀྱི་རྣམ་པ་ཤུགས་ཆེ་བཏོན་གནང་བ་སོགས། བོད་མིའི་བདེ་དོན་ཆེད་ནུས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་གནང་བ་སོགས་ཀྱི་མཛད་རྗེས་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གཟེངས་རྟགས་དེ་འབུལ་བཞེས་གནང་བ་ཞིག་ཡིན་པ་མང་པོས་ངོས་འཛིན་གནང་གི་ཡོད་པ་རེད་ལ། ལྷག་པར་དུ་གཟེངས་རྟགས་དེ་འབུལ་བཞེས་གནང་བའི་སྐབས་སུ་ཆེད་དུ་བཅར་བའི་བྱང་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་སྐུ་ཚབ་ཚོའི་ངོས་ནས་ཚོར་སྣང་ཆེན་པོའི་སྒོ་ནས་ལྕམ་ནེན་སི་པེ་ལོ་སི་མཆོག་ལ་དགའ་བསུའི་འཚམས་འདྲི་ཞུས་གནང་སོང་། གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་བུད་མེད་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་གཙོ་སྐྱོང་ཞུ་མཁན་ང་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདུན་ཕྲག་རྗེས་མའི་དུས་ཚོད་འདིའི་ཐོག་ང་ཚོ་བསྐྱར་དུ་མཇལ་ཡོང་། འོད་ཟེར་གྱི་གླེང་སྟེགས་ཞུ་བའི་ལེ་ཚན་ནང་འགོ་བརྗོད་དུ། བོད་ཀྱི་རིག་གནས་གསར་བརྗེའི་འཇིམ་གཟུགས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་དེ་རྗེས་དྲན་བྱས་པ་ཙམ་རེད་དམ་ཞེས་པའི་རྩོམ་ཡིག་དེའི་ནང་དུས་རབས་ཕྱེད་ཀ་ལྷག་ཙམ་ཕྱིན་པའི་རྗེས་ལ་ཡང་རྒྱ་ནག་གཞུང་གིས་ཡར་ལངས་ཞིང་བྲན་ཟེར་བ་བེད་སྤྱོད་བྱས་ཏེ། བོད་པའི་མི་རབས་གསར་བའི་ཁྲོད་མུ་མཐུད་རྒྱ་ནག་གཞུང་གིས་དབང་སྒྱུར་བྱས་པའི་རྗེས་བོད་མི་མང་ལ་བཅིངས་འགྲོལ་ཐོབ་པའི་དྲིལ་བསྒྲགས་སྤེལ་བཞིན་ཡོད་པ་དེའི་ཐོག་དབྱེ་ཞིབ་ཞུས་པའི་རྩོམ་སྒྲིག་གི་དུམ་བུ་30་དེ་སྒྲོལ་དཀར་ལགས་ཀྱིས་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་གནང་གི་རེད། འོད་ཟེར་ལགས་ནས་རྒྱ་ཡིག་ཐོག་བྲིས་གནང་བའི་རྩོམ་ཡིག་ བོད་ཀྱི་རིག་གནས་གསར་བརྗེའི་འཇིམ་བཟོ། ཞིང་བྲན་གྱི་ཁོང་ཁྲོ་ཟེར་བ་ཡང་བསྐྱར་སྤེལ་བ་འདི་རྗེས་དྲན་བྱས་པ་ཙམ་རེད་དམ་ཞུ་བའི་རྩོམ་ཡིག་གི་དུམ་བུ་30་འདི་ངོ་སྤྲོད་གནང་བར། 几年前，我从网上购买了一本中文版的鲁宾博物馆10年精选集。据介绍，本图录从4000余件藏品中精选了108件造像。 ཁོང་ནས་གསུངས་པར། ལོ་ཤས་སྔོན། གུས་མོས་དྲ་རྒྱའི་ཐོག་ནས་རྒྱ་ཡིག་གི་པར་གཞི། རུ་པིན་སྒྱུ་རྩལ་འགྲེམས་སྟོན་ཁང་གི་ལོ་10འི་དམིགས་བསལ་བདམས་སྒྲིག་ཞེས་པའི་དེབ་ཅིག་ཉོས་པ་ཡིན། ངོ་སྤྲོད་བྱས་པར་གཞིགས་ན། པར་རིས་ཀྱི་དེབ་འདིའི་ནང་ཉར་ཚགས་ཀྱི་དངོས་པོ་4000་ལྷག་ཙམ་ཡོད་པ་ནས། སྐུ་བརྙན་དང་སྐུ་ཐང་། དེ་བཞིན་མཆོད་ཆས་སོགས་དམིགས་བསལ་གྱི་ཚབ་མཚོན་རང་བཞིན་ལྡན་པའི་སྒྱུ་རྩལ་དངོས་པོ་108་བདམས་ཡོད་འདུག་ལ། ད་དུང་དེབ་འདིའི་ནང་དངོས་པོ་རེ་རེ་བཞིན་དུས་ཚོད་ཀྱི་དབྱེ་བ་དང་སྒྱུ་རྩལ་གྱི་འབྱུང་ཁུངས། དེ་བཞིན་གཟུགས་རིས་རིག་པའི་དབྱེ་ཞིབ་ཞུས་པ་དང་དུས་མཚུངས། དེར་ཧ་ཅང་ཁ་གསལ་ཡོད་པའི་ཚོན་ཁྲའི་པར་རིས་400་ལ་ཉེ་བ་མཉམ་སྦྱར་ཞུས་ཡོད་པའི་ཁོངས་སུ། ཞིབ་ཆའི་པར་རིས་ཚུད་ཡོད་པས་ཀློག་པ་པོས་ཧི་མ་ལ་ཡའི་སྒྱུ་རྩལ་ལ་དེ་བས་གཏིང་ཟབ་པའི་རྒྱུས་མངའ་ཡོང་བར་ཕན་ཐོགས་ཡོང་རྒྱུ་རེད་ཅེས་འདུག་གུས་མོས་པར་རིས་ཀྱི་དེབ་འདི་ཡང་ཡང་ཀློག་པ་དང་ཞིབ་ཚགས་ངང་པར་རིས་རེ་རེ་བཞིན་ལྟ་སྐབས། སེམས་ནང་ཚོར་སྣང་འདྲ་མིན་དུས་གཅིག་ཏུ་ཤར་བ་དང་། ལྷག་པར་དུ་དེའི་ནང་གི་འདྲ་པར་གཅིག་གིས་གཡོ་འགུལ་ཐེབས་པ་སྟེ། ཁྲིམས་ཆད་ཕོག་པ་བཞིན་གྱི་སངས་རྒྱས་ཀྱི་སྐུ་བརྙན་ཞིག་ཡོད་པ་དེའི་སྐུ་གཟུགས་སྟེང་། རྨ་ཁ་དང་མདེའུ་ཡི་ཨི་ཁུང་གིས་ཁེངས་ནས་འདུག་ཟེར་ཡོད་པ་དང་། ཞབས་དང་ཕྱག་ཆག་ཡོད་པ་འདི་རྐང་ལག་དུམ་བུར་བཅད་པ་བཞིན་འདུག་པས། འདི་ནི་ཕལ་ཆེར་གདན་ས་དེའི་དགོན་པའི་འཕྲུལ་ལུས་ཡིན་ས་རེད། ཡང་པར་རིས་ཀྱི་འགྲེལ་བཤད་ནང་ཚིག་ཉུང་ཉུང་ཞིག་བྲིས་ཡོད་པ་སྟེ། སངས་རྒྱས། གསེར་ཟངས། བོད། དུས་རབས་12་ཟེར་བཀོད་འདུག་ཟུར་བཀོད་ནང་ཅུང་ཞིབ་ཚགས་ཙམ་བྲིས་ཡོད་པ་སྟེ། རིག་གནས་གསར་བརྗེ་ཟེར་བའི་ནང་གཏོར་བཤིག་ཕོག་པ་དང་། སྐུ་གཟུགས་སྟེང་རྨ་ཁ་དང་མདེའུ་ཡི་ཨི་ཁུང་གིས་ཁེངས་ནས་ཡོད་རུང་། སངས་རྒྱས་ཀྱི་སྐུ་བརྙན་འདིའི་སྟེང་ནས། སྙན་འཇེབས་དང་ཞི་དུལ་གྱི་མཛེས་ཉམས་ཤིག་ཐོན་ཏེ། དུས་ཚོད་དང་བར་སྟོང་ནས་རྣམ་པར་རྒྱལ་ནས། མི་རྣམས་ཡིད་དབང་འཕྲོག་སྟེ། བརྗེད་པར་དཀའ་བ་ཞིག་ཡོང་གི་ཡོད། དེའི་སྔོན། རིན་ཆེན་ནོར་གྱིས་བརྒྱན་པའི་ཅོད་པན། ད་ཆ་གཏོར་བཤིག་ལ་སོང་ཡོད་པ་དང་། དང་ཐོག་གི་དབུ་རྒྱན་དང་རྣ་རྒྱན། གོས་རྒྱན། དཔུང་རྒྱན་སྟེང་གི་ཕྲ་རྒྱན་ནི། ཚོན་མདོག་འདྲ་མིན་གྱི་རིན་ཆེན་རྡོ་རིགས་ལས་གྲུབ་ཡོད་ཅིང་། དཔེར་ན། པདྨ་ར་བ་དང་། མཛོད། ཆུ་ཤེལ་སོགས་ཡོད་པ་ཧ་ལམ་ཚང་མ་བོར་བརླག་ཤོར་ཡོད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 庆幸的是，这尊布满伤痕的菩萨如今在鲁宾博物馆得到了妥善保存。每每想到流落到遥远地方的无数珍宝，我会发出与巴勒斯坦艺术家戴亚巴特勒一样的感慨。 ཁོང་ནས་གསུངས་པར། སྟབས་ལེགས་པ་ཞིག་ལ། རྨ་ཁས་ཁེངས་པའི་སངས་རྒྱས་ཀྱི་སྐུ་བརྙན་འདི། ད་ཆ། རུ་པིན་འགྲེམས་སྟོན་ཁང་གིས་སྲུང་སྐྱོབ་ཡག་པོ་ཞུས་ཡོད། རྒྱང་ཐག་རིང་པོའི་ས་ཆར་གྱར་ནས་ཡོད་པའི་གྲངས་ལས་འདས་པའི་རིན་ཆེན་ནོར་བུའི་རིགས་ཆས་ལ་རྟག་ཏུ་བསམ་བློ་འཁོར་དུས། གུས་མོས་པ་ལི་སི་ཐན་གྱི་སྒྱུ་རྩལ་མཁས་པ། ཨེ་བ་ཐལ་དང་མཚུངས་པའི་ཚོར་སྣང་མང་པོ་བྱུང་པ་དེ་སྟོན་རྒྱུ་དང་། ཁོང་གིས། The Metropolitan Museum of Art ཞུ་བའི། སྒྱུ་རྩལ་འགྲེམས་སྟོན་ཁང་གིས་བསྡུ་ཉར་བྱས་པའི་ཡི་གེ་བརྐོས་མའི་སི་རི་ཡའི་སོ་ཕག་དཀར་རྩི་མའི་སྐོར་ལ་འདི་ལྟར་གསུངས་པར། ང་ཚོས་དེ་སྔ་རྟག་ཏུ་རི་མོའི་འགྲེམས་སྟོན་དང་འགྲེམས་སྟོན་ཁང་དུ་ཁ་ཆེའི་སྒྱུ་རྩལ་ལ་མྱོང་རོལ་བྱེད་པར་བསྐྱོད་ཀྱི་ཡོད་པ་མ་ཟད། ད་དུང་འགྲེམས་སྟོན་བྱས་པ་འདི་རྣམས་ཐམས་ཅད་ང་ཚོའི་འཛམ་གླིང་ནང་ནས་བརྐོས་པ་ཡིན་པར་རྟག་ཏུ་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་། ཉེ་ཆར་ས་ཆ་འདིར་འཁྲུག་འཛིང་དང་གཏོར་བཤིག་གི་གནས་ཚུལ་ཐོན་པར་གཞིགས་ན། བརྩམ་བྱ་འགའ་ཤས་དེ་མིན་ས་ཁུལ་དུ་ཉར་ཚགས་ཐུབ་པ་དེར་ང་རང་ཧ་ཅང་དགའ་པོ་ཡོང་གི་འདུག་དེ་སྔ། སོ་ཕག་འདི་དབང་བའི་ཁ་ཆེའི་ལྷ་ཁང་འདི་ད་ཆ་ཕལ་ཆེར་གནས་ཡོད་ཀྱི་མ་རེད། འོན་ཀྱང་སྟབས་ལེགས་པ་ཞིག་ལ་ང་ཚོས་ད་དུང་འཛུགས་སྐྲུན་གྱི་མཚོན་རྟགས་འདིའི་མདུན་ལངས་ནས་ཡོད་ཅེས་བརྗོད་འདུག་རེད། གུས་མོའི་རེ་བ་ལ་ཡང་རུ་པིན་འགྲེམས་སྟོན་ཁང་ལྟ་བུའི་འགྲོ་བ་མིའི་ནོར་བུའི་བང་མཛོད་ནས་འཕྲོག་བཅོམ་གྱི་རྗེས་སུ་ལྷག་པའི་རིན་ཆེན་ནོར་བུའི་རིགས་ཆས་བསྡུ་ཉར་མུ་མཐུད་ཡོང་བ་དང་། མི་རྣམས་ཀྱིས་ཞལ་མཇལ་དང་ཞིབ་འཇུག་ཐོག་ལེགས་སྐྱེས་ཕུལ་རྒྱུ་ལས། དང་ཐོག་གི་རྣམ་པ་མཐོང་རྒྱུ་མེད་པའི་ཕ་ཡུལ་དུ་ཕྱིར་ལོག་བྱ་དགོས་མེད། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 丹萨提寺对于我个人有着特殊的意义。我母亲在拉萨疫情封城前夜病故。因封城使得传统葬俗无法完整进行，但我和家人还是竭力完成了49日的超度佛事。 ཁོང་ནས་གསུངས་པར། གདན་ས་དེའི་དགོན་པ་འདི་ང་རང་སྒེར་ངོས་ནས་ཞུས་ན་དམིགས་བསལ་གྱི་དོན་སྙིང་ལྡན་ཡོད། གུས་མོའི་ཨ་མ་ལགས་ནི་ལྷ་སར་ཏོག་དབྱིབས་འགོས་ནད་ཀྱི་དབང་གིས་ཕྱི་ཕྱོགས་ལ་འབྲེལ་བ་མེད་པར་བཀག་སྡོམ་མ་བྱེད་གོང་གི་ཉིན་མོ་འདིར་སྙུང་གཞིས་རྐྱེན་པས་སྐུ་ཚེའི་འཕེན་པ་རྫོགས་པ་དང་། གྲོང་ཁྱེར་ཡོངས་རྫོགས་བཀག་སྡོམ་བྱས་པ་འདིས་སྲོལ་རྒྱུན་གྱི་འདས་མཆོད་ཆ་ཚང་བྱེད་ཐབས་བྲལ་བ་དང་། ཡིན་ན་ཡང་། གུས་མོ་དང་ནང་མི་ཚོས་གང་ཐུབ་ངང་49བར་གྱི་མཆོད་འབུལ་ལེགས་གྲུབ་ཐུབ་པ་བྱས་པ་མ་ཟད། ད་དུང་རྩིས་སྐོར་པ་བཞིན་སངས་རྒྱས་ཀྱི་སྐུ་བརྙན་ཞིག་གདན་འདྲེན་ཞུས་ཏེ་ཨ་མ་ལགས་ཀྱི་འཁྲུངས་རྟགས་བྱས་པ་ཡིན། ཡང་ལས་སྨོན་བཟང་པོ་ཞིག་གི་དབང་གིས་གདན་ས་དེའི་དགོན་པ་དང་ལས་འབྲེལ་བྱུང་ཞིང་། བཀག་སྡོམ་མཇུག་བསྒྲིལ་བའི་རྗེས་སུ། ང་ཚོས་མི་ཚད་ཕྱེད་ཀ་ཙམ་ཡོད་པའི་མཛེས་ཉམས་ལྡན་པའི་སངས་རྒྱས་ཀྱི་སྐུ་བརྙན་འདི་གདན་ས་དེའི་དགོན་པར་ཕུལ་བ་ཡིན། ཀྱག་ཀྱོག་གི་རི་ལམ་ཡོད་པའི་རིའི་སྐེད་པའི་སྟེང་གནས་པའི་དགོན་པ་འདི་ད་ཆ་ཞིག་གསོ་ཞུས་ཡོད་རུང་། གཞི་ཁྱོན་ནི་དེ་སྔའི་ཕྱེད་ཀ་ཙམ་ཡིན་ཞིང་། དེར་འདུ་ཁང་དང་དེ་བཞིན་ལྷ་ཁང་ཆུང་བ་གཉིས་དང་། མཆོད་རྟེན་གསུམ་བཞི་ཙམ་ལས་མི་འདུག་ཡང་དགོན་པར་བཅའ་སྡོད་ལས་དོན་རུ་ཁག་དང་ཉེན་རྟོག་པའི་ཐོག་བརྩེགས་ནི་འཁྲིས་འདིར་ཡོད་པས། དེ་ལས་ལྡོག་སྟེ་མངོན་གསལ་དོད་པ་འདུག་ཁོག་ཡངས་པའི་འདུ་ཁང་ནང་འཛུལ་སྐབས། དེ་སྔ་ངོ་མཚར་ལྡན་པའི་བཀྲ་ཤིས་སྒོ་མང་མཆོད་རྟེན་འདི་ད་ཆ་ཞིག་འཐོར་སོང་བའི་རྡོ་ཡི་རྨང་གཞི་ལས་ལྷག་མི་འདུག་ལ། ཡང་སྐོར་ར་གཅིག་གི་ནང་གསར་དུ་བཞེངས་པའི་སངས་རྒྱས་ཀྱི་སྐུ་བརྙན་ནི་སྤྱིར་བཏང་ཞིག་མངོན་གྱི་འདུག་ཅིང་། ཁུ་སིམ་གྱི་འདུ་ཁང་འདི་ཁེངས་མེད་པས་མ་ཟད། བཟོ་རྩལ་གྱི་གནས་ཚད་ཀྱང་བློ་ལ་བབ་ཙམ་རེད་འདུག་པས། འདི་རྣམས་ཐམས་ཅད་དངོས་སུ་མཐོང་བའི་སྐབས་སེམས་ཧ་ཅང་སྐྱོ་པོ་ཡོང་གི་འདུག་འོན་ཀྱང་གུས་མོར་སེམས་གསོ་ཅུང་ཟད་བྱུང་བ་ནི། ང་ཚོས་ཨ་མ་ལགས་དམ་པའི་ཆེད་གདན་འདྲེན་ཞུས་པའི་སངས་རྒྱས་ཀྱི་སྐུ་བརྙན་འདི། ཉུང་མཐར་ཡང་སྟོང་ལྷང་ལྷང་གི་གདན་ས་དེའི་དགོན་པར་ལེགས་སྐྱེས་ཆུང་ཆུང་ཞིག་ཆགས་ཡོད། ཡིན་ན་ཡང་། རེ་འདུན་འདི་ཡང་སྟོང་ཟད་དུ་འགྱུར་གྱི་རེད་བསམ་པ་མ་བྱུང་། འོད་ཟེར་ལགས་ནས་མུ་མཐུད་ངོ་སྤྲོད་གནང་བར། 当母亲周年忌日来临，我再次乘车赴行。当急切地走入丹萨提寺，却找不到我们献供的佛像，辗转打听后才知道，竟然是被有关部门下令禁止供放。 ཁོང་ནས་གསུངས་པར། ཨ་མ་ལགས་དམ་པའི་ལོ་མཆོད་ལ་སླེབས་པའི་སྐབས། དེར་གུས་མོས་སླར་ཡང་མོ་ཊ་བསྡད་དེ། བྲེལ་འཚུབ་ངང་གདན་ས་དེའི་དགོན་པར་འཛུལ་སྐབས། ང་ཚོས་ཕུལ་བའི་སངས་རྒྱས་ཀྱི་སྐུ་བརྙན་འདི་མ་རྙེད་པར་མཇལ་རྒྱུ་མི་འདུག་པས། གཅིག་ལ་གཅིག་བརྒྱུད་ཀྱིས་རྩད་གཅོད་བྱས་པ་བརྒྱུད། གཞི་ནས་ཤེས་རྟོགས་བྱུང་བར། འབྲེལ་ཡོད་ཀྱི་ཚན་པ་ནས་བཀའ་བཏང་སྟེ་བཞག་མི་ཆོག་པ་བཟོས་འདུག་ལ། ང་ཚོས་ཐ་ན་སྐུ་བརྙན་གང་དུ་ཡོད་མེད་ཀྱང་ཤེས་རྟོགས་མེད་པར་གྱུར་སོང་། བོད་ལྗོངས་རྟེན་རྫས་བཤམས་སྟོན་ཁང་ནས་མཐོང་བའི་ཆག་སྐྱོན་ཕྱིན་པའི་འགྲེམས་སྟོན་དངོས་པོའི་འདྲ་པར་ལ་བསྐྱར་དུ་ཞིབ་ཚགས་ངང་ལྟ་དུས། ཏག་ཏག་བོད་ཀྱི་རིག་གནས་གསར་བརྗེའི་འགྲེམས་སྟོན་ཁང་གི་འཇིམ་བརྐོས་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་འདི་དང་མངོན་གསལ་དོད་པོའི་ཁྱད་པར་འདུག་ལ། འདིའི་ཐོག་ནས་གང་ལ་དོན་ངོ་མའི་རིན་ཐང་ལྡན་ཡོད་པ་མངོན་ཐུབ་པ་སྟེ། སྔོན་གྱི་འདི་ནི་རིན་ཐང་ལྡན་པའི་གཏེར་མཛོད་ཡིན་ཞིང་། རྗེས་ཀྱི་འདི་ནི་གད་སྙིགས་ལྟ་བུ་རེད། གདན་ས་དེའི་དགོན་པའི་སྐུ་བརྙན་ནི་ལྷག་བསམ་རྣམ་པར་དག་པའི་དད་པ་དང་། ཚད་མཐོའི་ལག་རྩལ་གྱི་ཉིང་བཅུད་ཡིན་ཞིང་། ཡང་ཞིང་བྲན་གྱི་ཁོང་ཁྲོ་ཟེར་བ་འདི་ནི་ཆབ་སྲིད་ཀྱི་ལག་ཆ་ཐ་ཤལ་དང་བརྩེ་སེམས་ལ་ཁ་ལོ་བསྒྱུར་ཆེད་བེད་སྤྱོད་བྱེད་པའི་ཐོན་རྫས་ཤིག་ཡིན་པས། བསྡུར་ཐབས་རྩ་བ་ནས་མེད། གསན་མཁན་རྣམ་པ་ཚོ། ད་རིང་གི་ལེ་ཚན་འདི་སྙན་སྒྲོན་ཞུ་མཚམས་འདིར་བཞག་གི་ཡིན། གོང་ཞུས་ཀྱི་ལེ་ཚན་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་སྒྲོལ་དཀར་ཡིན། ང་ཚོའི་གསན་མཁན་རྣམ་པ་ཚོས་ལེ་ཚན་འདི་གསན་པའི་རྗེས། གཟིགས་ཚུལ་གང་ཡོད་ནས་ཐད་ཀར་འདི་གར་འབྲེལ་བ་ཡོང་བ་ཞུ་རྒྱུ་དང་། ལེ་ཚན་འདི་རྩོམ་པ་པོ་རང་ཉིད་ཀྱི་གཟིགས་ཚུལ་ཡིན་པ་ལས། འདི་ག་རླུང་འཕྲིན་ཁང་གི་ལྟ་བ་ཡིན་པས་ཁྱབ་མེད། གསན་མཁན་རྣམ་པ་ཚོ། ཐེངས་འདིའི་ང་ཚོའི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། གསར་འགྱུར་དང་ལེ་ཚན་ཁག་ངོ་སྤྲོད་ཞུ་མཁན་གུས་མེ་དབྱངས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ།